མདོ་སྡེ་རྒྱན་ནང་དུ་བཤད་དེ་ཟག་མེད་ཀྱི་ཡོན་ཏན་21་བཤད་ཀྱི་ཡོད་ས་རེད། དེ་ན་ནི་ཁ་ཤས་མ་ཚང་བ་དེ་ཚོ་ས་བོན་གྱིས་ཁ་བཀང་བ་རེད། དེ་ན་ནི་ད་ཁ་བཀང་བ་དེ་ཚོ་དོན་གཉིས་ལས་གྲུབ་པ་ལས་ནི་ཟེར་ཏེ། རང་བཞིན་གྱི་དོན་གཉིས་ཟེར་ན་རང་བཞིན་གྱི་དོན་མཐར་ཐུག་པ་བྱེད་མཁན་དེ། ཡང་ན་རང་བཞིན་གྱི་དོན་གཉིས་ཀ་ཆ་ཚང་བ་སྒྲུབ་ཚར་བ་སྒྲུབ་བཞིན་པ་དེ་འདྲའི་ཡོན་ཏན་ཡོད་མཁན་དེ་སངས་རྒྱས་ཡོན་ཏན་གཅིག་རེད་ཟེར་བསྟོད་ཀྱི་ཡོད་རེད། དོན་གཉིས་ལས་གྲུབ་པ་ཟེར་ཏེ་རང་དང་གཞན་གྱི་དོན་ཆ་ཚང་སྒྲུབ་ཚར་བའམ། ད་ལྟ་སྒྲུབ་བཞིན་པའི་ཡོན་ཏན་ཡོད་མཁན་སངས་རྒྱས་ཡིན་དུས། དེའི་སྒོ་ནས་ད་བསྟོད་ཀྱི་ཡོད་རེད། རྩ་བ་འགྲེལ་བ་གཉིས་ལས་རྩ་བ། ཐོབ་བྱའི་ཡོན་ཏན་ཀུན་བརྙེས་པས། རང་གཞན་ཕྲིན་ལས་རང་དང་གཞན་གྱི་ཕྲིན་ལས་སྒྲུབ། མཁྱེན་པར་བྱ་བའི་ཆོས་རྣམས་ཀུན། མ་ལུས་གཟིགས་པ་ཁྱོད་ཕྱག་འཚལ་ཞེས་པ་སྟེ། ད་ཐོབ་པར་བྱ་བའི་ཡོན་ཏན་ཀུན་བརྙེས་པས་ཏེ། ཐོབ་དགོས་ཀྱི་ཡོན་ཏན་ཚང་མ་སངས་རྒྱས་ལ་ཐོབ་ཚར་ཡོད་རེད། ཐོབ་ཚར་བ་ཡིན་དུས་རང་དང་གཞན་གྱི་ཕྲིན་ལས་སྒྲུབ་སྟེ། རང་དང་གཞན་གྱི་དོན་ཆ་ཚང་བ་སྒྲུབ་ཚར་བའམ་ཡང་ན་ད་ལྟ་སྒྲུབ་བཞིན་པ་རེད་ཟེར་བ་རེད། ཨ་ནི་མཁྱེན་པར་བྱ་བའི་ཆོས་རྣམས་ཀུན་ཟེར་ན་ཤེས་དགོས་ཡ་ཚང་མ་ཟེར་བ་རེད། ཤེས་དགོས་ཡ་ཚང་མ་མ་ལུས་ཆ་ཚང་ཤེས་ཀྱི་ཡོད་རེད་ཟེར། བྱས་ཙང་མཁྱེན་པར་བྱ་བའི་ཆོས་རྣམས་ཀུན་ཏེ་ཤེས་དགོས་ཡ་ཚང་མ་མ་ལུས་གཟིགས་ཟེར་ན་ཚང་མ་སངས་རྒྱས་བཅོམ་ལྡན་ཁྱོད་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་རང་གཞན་གྱི་དོན་མཐར་ཕྱིན་པའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ད་ཡང་བསྐྱར་ཞུས་ན་ཐོབ་བྱའི་ཡོན་ཏན་ཀུན་བརྙེས་པས་ཏེ། ཐོབ་དགོས་ཡས་ཀྱི་ཡོན་ཏན་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་ཚང་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཐོབ་ཚར་བ་ཡིན་ཙང་རང་དང་གཞན་གྱི་ཕྲིན་ལས་སྒྲུབ་སྟེ། རང་དང་གཞན་གྱི་དོན་དག་ཆ་ཚང་སྔར་བསྒྲུབས་ཚར་བའམ་ད་ལྟ་སྒྲུབ་བཞིན་པ་རེད་ཟེར་བ་རེད། ད་ག་ནང་བཞིན་ཤེས་པར་བྱ་བའི་མཁྱེན་པར་བྱ་བའི་ཆོས་རྣམས་ཀུན་ཏེ། ཤེས་དགོས་ཀྱི་ཅ་ལག་ཚང་མ་མ་ལུས་གཟིགས་པ་ཆ་ཚང་ཁྱོད་ཀྱིས་མཁྱེན་གྱི་ཡོད་པ་ཡིན་དུས་ཨ་ནི་དོན་གཉིས་མཐར་ཕྱིན་རེད། དེ་འདྲའི་སངས་རྒྱས་ལ་ཕྱག་འཚལ་ལོ། ཨ་ནི་འགྲེལ་པའི་ཐོག་ལ། ཐོབ་པར་བྱ་བའི་ཡོན་ཏན་ཐུན་མོང་དང་ཐུན་མོང་མ་ཡིན་པ་མཐའ་དག་བརྙེས་པས་ཏེ། ཐོབ་དགོས་ཀྱི་ཡོན་ཏན་ཐུན་མོང་བ་ཨ་ནི་མངོན་ཤེས་ལ་སོགས་པ། ཐུན་མོང་མ་ཡིན་པ་མ་འདྲེས་པའི་ཡོན་ཏན་18་ལ་སོགས་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་ཐོབ་ཚར་བ་ཡིན་ཙང་། རང་དང་གཞན་གྱི་དོན་མ་ལུས་པ་སྒྲུབ་པ་སྟེ། ཨ་ནི་རང་གཞན་གྱི་དོན་ཚང་མ་སྒྲུབ་ཚར་བའམ་ཨ་ནི་སྒྲུབ་བཞིན་པ་རེད་ཟེར་བ་རེད། རང་དང་གཞན་གྱི་དོན་མ་ལུས་པ་སྒྲུབ་པ་ཟེར་དུས་རང་གཞན་གྱི་དོན་དག་ཆ་ཚང་སྒྲུབ་ཚར་བའམ་ད་ལྟ་སྒྲུབ་བཞིན་པ་ཡིན་མཁན། དེའི་སྟེང་དུ་མཁྱེན་པར་བྱ་བའི་ཆོས་མ་ལུས་པར་གཟིགས་པའོ་སྟེ། ཨ་ནི་ཤེས་དགོས་ཡས་ཀྱི་ཆོས་ཐམས་ཅད་ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་རེད། དེའི་སྒོ་ནས་རང་དང་གཞན་གྱི་དོན་མཐར་ཐུག་པ་སྒྲུབ་ཐུབ་མཁན་རེད། དེ་འདྲའི་སངས་རྒྱས་ལ་ཕྱག་འཚལ་ལོ། ཨ་ནི་བྱང་ཕྱོགས་ཀྱི་ཆོས་37་མཐར་ཕྱིན་པའི་ཡོན་ཏན་དེ་སངས་རྒྱས་ལ་ཡོད་པ་ཡིན་དུས་དེའི་སྒོ་ནས་བསྟོད་པ་རེད། ཨ་ནི་དང་པོ་ཚིགས་བཅད་རྩ་བ། དེ་ནས་འགྲེལ་པ་གཉིས་ལས་དང་པོ་རྩ་བ། དྲན་དང་བརྩོན་འགྲུས་ཏིང་ངེ་འཛིན། རྨད་དུ་བྱུང་བའི་དབང་པོ་ཐོབ། བྱང་ཆུབ་ཡན་ལག་འཕགས་པའི་ལམ། ལེགས་སྒྲུབ་ཁྱོད་ལ་ཕྱག་འཚལ་ལོ་ཞེས་པ་སྟེ། དྲན་དང་དྲན་པ་ཉེ་བར་བཞག་པ་བཞི། བརྩོན་འགྲུས་ཏེ་ཡང་དག་པར་སྤོང་བ་བཞི། ཏིང་ངེ་འཛིན་ཏེ་རྫུ་འཕྲུལ་གྱི་རྐང་པ་བཞི་ཞེས། དེ་ནས་ད་འདི་རྨད་དུ་བྱུང་བའི་དབང་པོ་སྟེ། གཞན་ལས་ཀྱང་ལྷག་པ་ཡོད་པའི་དབང་པོ་ལྔ། གཞན་ལས་ཀྱང་ལྷག་པ་ཡོད་པའི་སྟོབས་ལྔ། ཞེས་དང་། དེ་ནས་འདི་བྱས། དེ་ནས་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་བསྡོམས་ན་བྱང་ཆུབ་ཀྱི་ཆོས་37་ཆགས་པ་རེད། འདི་ཚོ་ལེགས་སྒྲུབ་ཟེར་ན། བྱང་ཆུབ་ཀྱི་ཆོས་37་གྱི་ཡོན་ཏན་དེ་ཚོ་མཐར་ཕྱིན་པ་དེ་སངས་རྒྱས་ཁྱོད་རེད། དེ་འདྲའི་གི་བྱང་ཆུབ་ཀྱི་ཆོས་37་གྱི་ཡོན་ཏན་མཐར་ཕྱིན་པ་ཡོད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ད་འདི་ཡང་བསྐྱར་ཞུས་ན། དྲན་དང་སྟེ། དྲན་པ་ཉེ་བར་བཞག་པ་བཞི། བརྩོན་འགྲུས་ཏེ། ཡང་དག་པར་སྤོང་བ་བཞི། ཏིང་ངེ་འཛིན་ཏེ། རྫུ་འཕྲུལ་གྱི་རྐང་པ་བཞི། རྨད་དུ་བྱུང་བའི་དབང་པོ་སྟེ་དབང་པོ་ལྔ། དེ་ནས་སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད་དེ་བསྡོམས་ན་37་རེད། དེ་ལ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ཟེར་བ་རེད། འདི་ཚོ་ཚང་མ་ལེགས་གྲུབ་སྟེ་མཐར་ཕྱིན་པའི་ཡོན་ཏན་ཡོད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཡིན་དུས་ཁྱོད་ལ་ཕྱག་འཚལ་ལོ། ད་དེ་ནས་འགྲེལ་པའི་བཤད་པ་ན་ལུས་ལ་སོགས་པ་ནམ་མཁའ་ལྟ་བུར་མཁྱེན་པ་ཟེར། སྔོན་མ་ང་ཚོ་བྱེ་བྲག་སྨྲ་བའི་སྐབས་ལ་དྲན་པ་ཉེ་བར་བཞག་པ་དེ་འགྲིག་གི་མ་རེད། འདིའི་སྐབས་ལ་ནམ་མཁའ་ལྟ་བུར་མཁྱེན་པ་ཟེར་སྟོང་ཉིད་དུ་ཧ་གོ་བ་རེད། ལུས་སྟོང་ཉིད་དུ་མཁྱེན། ཨ་ནི་ཚོར་བ་སྟོང་ཉིད་དུ་མཁྱེན། སེམས་སྟོང་ཉིད་དུ་མཁྱེན། དེ་ནས་ཆོས་སྟོང་ཉིད་དུ་མཁྱེན་པ་རེད། ནམ་མཁའ་ལྟ་བུར་ཟེར་བའི་དོན་དག་དེ། མདོར་ན་ལུས་ལ་སོགས་པ་ནམ་མཁའ་ལྟ་བུར་མཁྱེན་པ་སྟེ། ལུས་ཚོར་བ་སེམས་ཆོས་ཚང་མ་སྟོང་ཉིད་དུ་རྟོགས་པ། དེ་དྲན་པར་ཉེ་བར་བཞག་པ་རེད། དབུ་མ་པའི་ལུགས་ལ། བཞི་དང་། ཨ་ནི། ད་ཡང་དག་པར་སྤོང་བ་ཟེར་ན་བརྩོན་འགྲུས་རང་རེད་དེ། ཉེས་པའི་ཚོགས་སྤངས་པ་སྟེ། ཨ་ནི་སྐྱོན་སྔར་ཡོད་ཚར་བ་དེ་ཚོ་དེ་ནི་སྤོང་བ་ལ་སྤྲོ་བའི་བརྩོན་འགྲུས་དང་གཅིག་བྱས། མི་དགེ་བ་ཟེར་ན་སྐྱོན་སྔར་སེམས་ལ་སྐྱེས་མེད་ན་ད་ཡང་བསྐྱར་སེམས་ལ་རྩ་བ་ནས་ཡོང་མ་བཅུག་པའི་ཐབས་ཤེས་བྱས་ལ། ཨ་ནི། བརྩོན་པའི་བརྩོན་འགྲུས་བྱས་གཉིས་བྱས། ཡོན་ཏན་གྱི་ཚོགས་མ་སྐྱེས་པ་སྐྱེས་པ་སྟེ། ཨ་ནི་དགེ་བ་སྔར་བསགས་མ་ཚར་བའི་ད་དུང་ཡང་བསྐྱར་སེམས་ལ་ཨ་ནི་གསར་དུ་སྐྱེ་ཆེད་དུ་ཐབས་ཤེས་བྱས་ལ་དགའ་བའི་བརྩོན་འགྲུས་བྱས། སྐྱེ་བ་སྐྱེད་པ་སྤེལ་བའི་ཕྱིར་བརྩོན་འགྲུས་ཏེ། ཨ་ནི་དགེ་བ་སེམས་ལ་ཡོད་པ་དེ་ཚོ་ཚང་མ་ཡར་རྒྱས་བཏང་ཡ་ལ་དགའ་བའི་བརྩོན་འགྲུས་ཏེ། བྱས་ཙང་འདིའི་བརྩོན་འགྲུས་བཞི་དེ་ནམ་རྒྱུན་ནས་ཡང་དག་པར་སྤོང་བ་བཞི་ཟེར་གྱི་འདི་རེད་ཟེར་བ་རེད། མདོར་ན་ཉེས་པའི་ཚོགས་སྤོང་བ་ཟེར་ན་གཅིག་བཤད་པ་རེད། མི་དགེ་བ་ཟེར་ན་གཉིས། ཡོན་ཏན་གྱི་ཚོགས་མ་སྐྱེས་པར་སྐྱེས་པ་གསུམ། སྐྱེད་པ་སྤེལ་བའི་ཕྱིར་བརྩོན་འགྲུས། བརྩོན་འགྲུས་ཚང་མ་ལ་སྦྱར་རྒྱུ་རེད། ཉེས་པའི་ཚོགས་ཨ་ནི་སྤང་བའི་ཕྱིར་བརྩོན་འགྲུས། མི་དགེ་བའི་ཕྱིར་བརྩོན་འགྲུས། ཡོན་ཏན་གྱི་ཚོགས་མ་སྐྱེས་པ་སྐྱེད་པའི་ཕྱིར་བརྩོན་འགྲུས། དེ་ནས་སྐྱེད་པ་སྤེལ་བའི་ཕྱིར་བརྩོན་འགྲུས་ཚང་མ་འགྲོ་ཡོད་རེད། ད་ཉེས་པའི་ཚོགས། ད་དེ་ཡང་དག་པར་སྤོང་བ་བཞི་ཟེར་ཏེ་གཙོ་བོ་བརྩོན་འགྲུས་ཀྱི་ཐོག་ནས་བཤད་དགོས་རེད། བྱས་ཙང་ཉེས་པའི་ཚོགས་སྤང་བའི་ཕྱིར་བརྩོན་འགྲུས་ཏེ། ཨ་ནི་སྐྱོན་སྔར་སེམས་ལ་ཡོད་བཞིན་པ་དེ་ཚོ་ཨ་ནི་མེད་པར་བཟོ་ཡ་ལ་སྤྲོ་བའི་བརྩོན་འགྲུས་བྱས། མེད་པར་བཟོ་ཡ་ལ་དགའ་བོ་ཡོད་རེད། ད་མེད་པར་བཟོ་ཡ་ལ་དགའ་བོ་ཡོད་པ་བྱས། དེ་ནས་མི་དགེ་བ། མི་དགེ་བའི་ཕྱིར་བརྩོན་འགྲུས་ཏེ། ཨ་ནི་སྐྱོན་སྔར་སེམས་ལ་བྱུང་མ་མྱོང་བ་དེ་ཚོ་ཡང་བསྐྱར་རྩ་བ་རང་ནས་མ་ཡོང་བའི་ཐབས་ཤེས་བྱས་ལ་དགའ་བ་སྤྲོ་བ་ཡོད་པ་དེ་རེད། དེ་བྱས་བརྩོན་འགྲུས། ཡོན་ཏན་གྱི་ཚོགས་མ་སྐྱེས་པ་སྐྱེད་པའི་ཕྱིར་བརྩོན་འགྲུས་ཏེ། ཨ་ནི་དགེ་བ་སྔར་སེམས་ལ་སྐྱེས་མ་ཚར་བའི་དེ་ཚོ་ཡང་བསྐྱར་སེམས་ཀྱི་ལ་སྐྱེ་ཡ་གི་ཐབས་ཤེས་བྱས་ལ་དགའ་བ། དེ་གསུམ་བྱས། སྐྱེད་པ་སྤེལ་བའི་ཕྱིར་བརྩོན་འགྲུས་ཏེ། དགེ་བ་སྔར་སེམས་ལ་སྐྱེས་ཚར་བ་དེ་ཚོ་ཡང་བསྐྱར་མུ་མཐུད་ནས་གོང་ནས་གོང་དུ་ཡར་རྒྱས་བཏང་ཡ་ལ་ཨ་ནི་དགའ་བ་དེ་རེད། དེ་འདྲའི་གི་བརྩོན་འགྲུས་བཞི་བཤད་པ་རེད། འདི་ཡང་དག་པར་སྤོང་བ་བཞི་ཟེར་མཁན་དེ་རེད་ཟེར་བ་རེད། ད་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་མཁན་དེ། རྫུ་འཕྲུལ་གྱི་རྐང་པ་བཞི་ཟེར། རྫུ་འཕྲུལ་ཟེར་མཁན་དེ་འདི་རེད། སྔོན་མ་ང་ཚོ་བྱེ་བྲག་སྨྲ་བས་བཤད་པ་དང་འདྲ་གི་མ་རེད། འདི་རྫུ་འཕྲུལ་ཟེར་དེ། རྫུ་འཕྲུལ་འདྲ་མི་འདྲ་སྟོན་ཡ་དེ་རེད། རྐང་པ་ཟེར་ན་དེའི་རྒྱུ་ཏིང་ངེ་འཛིན་དེ། རྐང་པ་ཟེར་ན་ད་རྫུ་འཕྲུལ་གྱི་རྐང་པ་ཟེར། རྫུ་འཕྲུལ་འདྲ་མི་འདྲ་སྟོན་ཡ་གི་རྒྱུ་ཏིང་ངེ་འཛིན་དེ་ལ་རྐང་པ་ཟེར་གི་རེད། ད་དེ་ལ་དེ་ནས་ཏིང་ངེ་འཛིན་དེ་མཉམ་དུ་རོགས་པ་སེམས་བྱུང་གཞན་དག་བཞི་ཡོད་པ་ཡིན་དུས་ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་ཆགས་སོང་བ་རེད། དེ་རུ་འདུན་པ། ཏིང་ངེ་འཛིན་དང་མཉམ་དུ་སེམས་བྱུང་འདུན་པ་ཡོད་པ་ཡིན་དུས་ཡང་རྫུ་འཕྲུལ་གྱི་རྐང་པ་གཅིག། ཨ་ནི་ཏིང་ངེ་འཛིན་མཉམ་དུ་བརྩོན་འགྲུས་ཡོད་པ་ཡིན་དུས་ཡང་རྫུ་འཕྲུལ་གྱི་རྐང་པ་གཅིག། སེམས་དང་མཉམ་དུ་ཏིང་ངེ་འཛིན་མཉམ་དུ་སེམས་པ་ཡོད་པ་ཡིན་དུས་རྫུ་འཕྲུལ་གྱི་རྐང་པ་གཅིག། སེམས་བྱུང་། ཏིང་ངེ་འཛིན་མཉམ་དུ་སེམས་བྱུང་དཔྱོད་པ་ཡོད་པ་ཡིན་དུས་ཨ་ནི་རྫུ་འཕྲུལ་གྱི་རྐང་པ་གཅིག་བཅས་བཞི་ཆགས་སོང་བ་རེད། ད་འདུན་པ་ཟེར་ན་ཨ་ནི་དམིགས་ཡུལ་དེ་དང་དེ་རང་ལ་ཡོད་པར་འདོད་པའི་འདུན་པ། དགེ་བ་ལ་སྤྲོ་བའི་བརྩོན་འགྲུས། སེམས་ཡུལ་གྱི་སྟེང་དུ་འགྲོ་བཅུག་མཁན་གྱི་སེམས་པ། བརྟག་དཔྱད་ཞིབ་དཔྱད་བྱེད་མཁན་གྱི་སེམས་བྱུང་དཔྱོད་པ་ཟེར་རེད། དེ་ལྟ་བུའི་འདུན་པ་དང་བརྩོན་འགྲུས་དང་སེམས་པ་དང་དཔྱོད་པ་དང་མཉམ་དུ་ཡོད་པའི་ཏིང་ངེ་འཛིན་དེ་ལ་ཨ་ནི་རྫུ་འཕྲུལ་གྱི་རྐང་པ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་རྫུ་འཕྲུལ་གྱི་རྐང་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྫུ་འཕྲུལ་རྒྱ་ཆེན་པོ་འདྲ་མི་འདྲ་རྣམ་པ་སྣ་ཚོགས་སྟོན་པ་ལ་རྫུ་འཕྲུལ་ཟེར་གྱི་རེད། དེའི་རྒྱུ་དེ་ལ་ཏིང་ངེ་འཛིན་ཟེར་གྱི། དེའི་རྒྱུ་ཏིང་ངེ་འཛིན་དེ་ལ་རྐང་པ་ཟེར་གྱི་རེད་ཟེར། དེ་ནི་རྫུ་འཕྲུལ་གྱི་རྐང་པ་ཆགས་པ་རེད། ཏིང་ངེ་འཛིན་དེ་ལ་རོགས་པ་བཞི་ཡོད་པ་ཡིན་དུས་ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་ཆགས་པ་རེད་ཟེར་བ་རེད། དེ་ནི་དད་པ་ལ་སོགས་པའི་དབང་པོ་ལྔ། ད་དེ་དད་པ་ལ་སོགས་པའི་དབང་པོ་ལྔ་ཟེར་བ་རེད། དེ་ནི་དད་པ་ལ་སོགས་པའི་དབང་པོ་ལྔ་བྱས། དེ་ནས་དེ་རེད། ད་རྩ་བ་བཤད་པའི་སྐབས་སུ་འདི་བཤད་ཡོང་གི་འདུག་ད་ལྟ་འདི། རྩ་བ་བཤད་པའི་སྐབས་སུ། རྨད་དུ་བྱུང་བའི་དབང་པོ་སྟོབས་ཟེར་ན་རྨད་བྱུང་ཟེར་ན་དབང་པོ་ལ་སྦྱར་ཤེས་པ་རེད། འགྲེལ་པའི་སྐབས་སུ་ཡོངས་སུ་རྫོགས་པ་ཟེར་ཏེ་སྟོབས་ལ་སྦྱར་རེད། མདོར་ན། དད་པ་ལ་སོགས་པའི་དབང་པོ་ལྔ་སྟེ། མཐར་ཕྱིན་པའི་དད་སོགས་དབང་པོ་ལྔ། སྟོབས་ལྔ་ཡོངས་སུ་རྫོགས་པ་སྟེ་མཐར་ཕྱིན་པའི་སྟོབས་ལྔ་བྱས། དེ་ནས་དེ་ཚང་མ་ལ་སྦྱར་འགྲོ་ཡ་རེད། སངས་རྒྱས་ལ་སྦྱར་ན་མཐར་ཕྱིན་པ་དེ་རེད། ཆོས་རྣམ་པར་འབྱེད་པ་ཤེས་རབ་རེད། ཆོས་རྣམ་པར་འབྱེད་པ་སྟེ་ཤེས་རབ་ལ་སོགས་པའི་བྱང་ཆུབ་ཡན་ལག་བདུན། ཡང་དག་པའི་ལྟ་བ་ཟེར་ན་གནས་ལུགས་རྟོགས་པའི་ཤེས་རབ་དེ་རེད། དེ་ལ་སོགས་འཕགས་ལམ་ཡན་ལག་བརྒྱད། དེ་བྱང་ཆུབ་ཀྱི་ཆོས་37་རེད། ད་འདི་ཚོ་དེ་ནས་མཐར་ཕྱིན་པ་དེ་སངས་རྒྱས་ལ་ཡོད་རེད། ཡིན་ན་ཡང་འདི་དག་སྒྲུབ་པ་ཙམ་ཉན་ཐོས་དང་རང་སངས་རྒྱས་ལ་ཡོད་མོད་ཀྱི་སྟེ། ཨ་ནི་བྱང་ཆུབ་ཀྱི་ཆོས་37་གྱི་ཡོན་ཏན་དེ་ཚོ་ཡོད་ཙམ་ཐོབ་ཙམ་ཅིག་ད་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡང་ཡོད་ད་ཡོད་རེད་ཟེར་བ་རེད། ཡིན་ན་ཡང་ལེགས་པར་སྒྲུབ་པ་དེ་མཐར་ཕྱིན་པ་མཐར་ཐུག་པ་དེ་སངས་རྒྱས་ཁོ་ན་ལ་མ་གཏོགས་སངས་རྒྱས་ཁོ་ན་ལ་མངའ་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་ལ་ཡོད་མ་རེད་ཟེར་བ་རེད། ད་འདི་རེད། བྱས་ཙང་ཡང་དག་པའི་ལྟ་བ་ལ་སོགས་འཕགས་ལམ་ཡན་ལག་བརྒྱད་དེ་བསྡོམས་ན་བྱང་ཆུབ་ཀྱི་ཆོས་37་ཆགས་སོང་བ་རེད། དེ་ཆགས་སོང་བ་ཡིན་དུས་འདི་སངས་རྒྱས་མ་གཏོགས་གཞན་དག་ལ་ཡོད་མ་རེད་པས་ཟེར་ན་དེ་འདྲའི་ད་མ་རེད་ཟེར། འདི་དག་སྒྲུབ་པ་ཙམ་ཉན་ཐོས་དང་རང་སངས་རྒྱས་ལ་ཡོད་པ། སྒྲུབ་པ་ཙམ་ཟེར་ན་ཐོབ་ཙམ་ཟེར་བའི་དོན་དག་རེད། བྱང་ཆུབ་ཀྱི་ཆོས་37་གྱི་ཡོན་ཏན་ཐོབ་ཙམ་ཞིག་སྒྲུབ་ཙམ་ཟེར་ཐོབ་ཙམ་ཞིག་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡོད་རེད། ཡིན་ན་ཡང་ཐོབ་པ་ཙམ་རེད་མ་གཏོགས་མཐར་ཕྱིན་ཡོད་མ་རེད། བྱས་ཙང་ཁྱད་པར་འདི་ཡོད་རེད། འདི་དག་སྒྲུབ་པ་ཙམ། བྱང་ཆུབ་ཀྱི་ཆོས་37་པོ་འདི་དག་སྒྲུབ་པ་ཙམ་ཐོབ་ཙམ་བྱུང་ཙམ་གྱི་ཡོན་ཏན་ཐོབ་ཙམ་ཡོན་ཏན་སྐྱེས་ཙམ་ཅིག་ད་ཉན་ཐོས་དགྲ་བཅོམ་དང་རང་སངས་རྒྱས་ལ་དགྲ་བཅོམ་ལ་ཡང་ཡོད་རེད་དེ། ཡིན་ན་ཡང་ལེགས་པར་སྒྲུབ་པ་དེ་མཐར་ཕྱིན་པ། བྱང་ཆུབ་ཀྱི་ཆོས་37་གྱི་ཡོན་ཏན་མཐར་ཕྱིན་པ་དེ་མཐར་ཐུག་པ་དེ་སངས་རྒྱས་ཁོ་ན་ལ་མངའ་བས་སོ། སངས་རྒྱས་རྐྱང་པ་ལ་མ་གཏོགས་གཞན་སུ་གང་ལ་ཡོད་མ་རེད་ཟེར་བ། ཨ་ནི་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་ཆོས་37་མཐར་ཕྱིན་པ་མངའ་མཁན་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་དེ་ནས་སྙོམས་པར་འཇུག་པ་ལས་ཟེར་ན། སྙོམས་འཇུག་གི་ཡོན་ཏན་མཐར་ཐུག་པ་དེ་ད་སྙོམས་འཇུག་ཏིང་ངེ་འཛིན་བསམ་གཏན་དུ་གཅིག་པ་རེད། ཨ་ནི་སྙོམས་འཇུག་གི་ཡོན་ཏན་མཐར་ཕྱིན་པ་དེ་སངས་རྒྱས་ཡོད་པ་ཡིན་དུས་ཨ་ནི་དེའི་སྒོ་ནས་ཡང་སངས་རྒྱས་ལ་བསྟོད་པ་རེད། དེ་ལ་རྩ་བ་འགྲེལ་པ་གཉིས་ལ་དང་པོ་རྩ་བ། ཁམས་གསུམ་རྟོག་པའི་རྣམ་པར་རྟོག་སྤངས་པའི་སྙོམས་འཇུག་རྣམ་དགུ་ཡིས། སེམས་ཀྱི་ཐོག་མཐའ་བ་འཇོམས་པའི་དབང་། མཐར་སོན་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདི། ཁམས་གསུམ་རྟོག་པའི་རྣམ་པར་རྟོག་ཟེར་ན་ཁ་སང་བཤད་དེ་རེད། སྒོམ་སྤང་སྐོར་81་པ་དེ་རེད། དེ་ནས་ཁམས་གསུམ་རྟོག་པའི་རྣམ་པར་རྟོག་སྟེ་ད། འདོད་ཁམས་ཀྱི་ཉོན་མོངས་ཆེ་འབྲིང་ཆུང་གསུམ་བྱས། ཆེན་པོ་ལ་ཡང་གསུམ། འབྲིང་ལ་ཡང་གསུམ། ཆུང་ངུ་ལ་ཡང་གསུམ་ཟེར་མཁན་དེ་རེད། མདོར་ན། ཁམས་གསུམ་རྟོག་པའི་རྣམ་པར་རྟོག་སྟེ་འདོད། ཁམས་གསུམ་གྱི་སྒོམ་སྤང་སྐོར་81་པ་81་པོ་དེ་རྣམས་སྤོང་བའི་སྤངས་པའི་སྙོམས་འཇུག་རྣམ་དགུ་ཡོད་དེ་སྤོང་མཁན་སྙོམས་འཇུག་དགུ་དེ་རེད་ཟེར་བ་རེད། ད་སྙོམས་འཇུག་དགུ་ག་རེ། བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་ཅེས་བསྡོམས་ནས་དགུ་རེད། བྱས་ཙང་འགྲེལ་བ་བརྒྱབ་དུས་ཁམས་གསུམ་རྟོག་པའི་རྣམ་པར་རྟོག་སྟེ། དེ་ནས་ཁམས་གསུམ་གྱི་སྒོམ་སྤང་སྐོར་81་པོ་དེ་རྣམས་སྤོང་བའི་སྙོམས་འཇུག་རྣམ་དགུ་སྟེ་སྤོང་མཁན་སྙོམས་འཇུག་དགུ་ཏིང་ངེ་འཛིན་དགུ་ཡོད་རེད་ཟེར་བ་རེད། ད་འདི་དགུ་པོ་ཡིས་དེ་ དེ་ནས་དགུ་པོ་དེ་གི་ཡོན་ཏན་རང་ལ་ཐོབ་སོང་ན་དགུ་པོ་དེ་གི་སེམས་ཀྱི་ཐ་བ་འཇོམས་པའི་དབང་སྟེ། སེམས་ལ་ཡོད་པའི་ཉོན་མོངས་དེ་ཚོ་མེད་པར་བཟོ་ཐུབ་ཀྱི་རེད་ཟེར་གྱི་རེད། རེད། ད་ཡིན་ན་ཡང་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་སྙོམས་འཇུག་གི་ཡོན་ཏན་ཡོད་དེ་ཡོད་རེད་དེ། ཐོབ་ཙམ་ཅིག་མ་གཏོགས་ཡོད་མ་རེད། མཐར་སོན་པ་མཐར་ཐུག་པ་མཐར་ཕྱིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་རང་ལ་ཡོད་རེད། བྱས་ཙང་དེའི་སྒོ་ནས་སངས་རྒྱས་བཅོམ་ལྡན་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་དེ་ཁམས་གསུམ་རྟོགས་པའི་རྣམ་པར་རྟོག། ཁམས་གསུམ་རྟོགས་པའི་རྣམ་པར་རྟོག་སྟེ། ཁམས་གསུམ་རྟོགས་པའི་རྣམ་པར་རྟོག་སྟེ། དེ་ནས་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་ལ། ཨ་ནི་སྒོམ་སྤང་ཉོན་མོངས་སྐོར་81ཡོད་རེད། འདི་ཚོ་ཚང་མ་སྤོང་བའི་སྙོམས་འཇུག་རྣམ་དགུ་དེ་ནི་སྤོང་མཁན་གྱི་སྙོམས་འཇུག་མ་འདྲ་བ། སྤོང་མཁན་གྱི་ཏིང་ངེ་འཛིན་མ་འདྲ་བ་དགུ་ཡོད་རེད་ཟེར་བ་རེད། དགུ་པོ་དེ་ག་རེ། ཨ་ནི་བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་རེད། ད་འདི་དགུ་གི་ཡོན་ཏན་དེ་རང་ལ་ཡོད་པ་ཡིན་ན་དགུ་པོ་དེ་ཡིས་སེམས་ཀྱི་ཐ་བ་འཇོམས་པའི་དབང་སྟེ། ཨ་ནི་སེམས་ལ་ཡོད་པའི་ཉོན་མོངས་སྐོར་81པ་ཚང་མ་ཨ་ནི་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་འདིའི་ཡོན་ཏན་ཡོད་ད་ཡོད་ཙམ་ཞིག་ཡོད་རེད། གྲུབ་ཙམ་ཐོབ་ཙམ་ཅིག་ཡོད་རེད་དེ། མཐར་ཕྱིན་པ་ཅིག་ཡོད་མ་རེད། མཐར་སོན་པ་མཐར་ཕྱིན་པ་སུ་ལ་ཡོད་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་ཡོད་རེད། བྱས་ཙང་སྙོམས་འཇུག་ཡོན་ཏན་མཐར་ཕྱིན་པ་ཡོད་མཁན་སངས་རྒྱས་བཅོམ་ལྡན་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་དེ་ནི་འགྲེལ་བ་རེད། སྙོམས་པར་འཇུག་པ་དགུ་ནི། ཁམས་གསུམ་དུ་གཏོགས་པའི་རྣམ་པར་རྟོག་པ་ཕྲ་རགས་དགུ་སྤོང་བ་སྟེ་ཟེར་དུས། སྙོམས་པར་འཇུག་པ་དགུ་དེ་སྤོང་མཁན་རེད། སྤང་ཡ་དེ་ཚོ་རེད། ཁམས་གསུམ་དུ་གཏོགས་པའི་ཉོན་མོངས་པ་ཕྲ་རགས་དགུ་ཟེར་སྤང་ཡ་རེད། ད་ཁམས་གསུམ་དུ་གཏོགས་པའི་རྣམ་པར་རྟོག་པ་ཕྲ་རགས་དགུ་ཟེར་དུས། ཁམས་རེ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 ་ལ་ཡང་དེ་ནི་སྒོམ་སྤང་སྐོར་དགུ་དགུ་ཡོད་རེད། ཕྲ་རགས་ཕྲ་བ་རགས་པ་ཨ་ནི་ཆུང་ངུ་ཟེར་དུས་ཁམས་གསུམ་དུ་གཏོགས་པའི་རྣམ་པར་རྟོག་པ་ཕྲ་རགས་དགུ་ཟེར་དུས། ཁམས་རེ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 ་ལ་ཡང་དེ་ནི་ཁམས་རེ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 ་ལ་ཡང་དེ་རེད། ད་ཁམས་གསུམ་ས་དགུ་ཆགས་དགོས་རེད། ཁམས་རེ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 ་ལ་ཡང་ཨ་ནི་ཕྲ་རགས་དགུ་དགུ་ཡོད་རེད། ཕྲ་རགས་དགུ་དགུ་ཡོད་དེ་81རེད། འདི་ཚོ་སྤང་ཡ་རེད། བྱས་ཙང་སྤོང་བ་སྟེ་ཟེར་བསྡོམས་ན་སྙོམས་པར་འཇུག་པ་དགུ་ནི་ཁམས་གསུམ་དུ་གཏོགས་པའི་རྣམ་པར་རྟོག་པ་ཕྲ་རགས་དགུ་སྤོང་བ་སྟེ་ཟེར་ན་སྡོམ་དགུར་སྡོམ་སོང་ན་ཨ་ནི་ཁམས་གསུམ་གྱི་སྒོམ་སྤང་སྐོར་81པོ་ཐམས་ཅད་སྤོང་མཁན་དེ་སྙོམས་འཇུག་དགུ་དེ་རེད་ཟེར་བ་རེད། བྱས་ན་རྩ་བའི་ནང་ལ། ཁམས་གསུམ་གཏོགས་པའི་རྣམ་པར་རྟོག་སྤོང་བའི་སྙོམས་འཇུག་རྣམ་དགུ་ཟེར་བ་ཕྱིན་པ་རེད། ད་དེ་ནས་ཡིད་སེམས་ཀྱི་ཐ་བ་འཇོམས་པའི་དབང་ཟེར་འགྲེལ་བ་རྒྱག་པ་འདི་ལ་མ་ཡིད་ད་འདི་པ་སྤོང་བའི་སྙོམས་འཇུག་རྣམ་དགུ་ཟེར། སྤོང་བའི་སྙོམས་འཇུག་རྣམ་དགུ་བར་དུ་ཕྱིན་ཚར་བ་རེད། ད་དེ་ནས་ཡིད་སེམས་ཀྱི་ཐ་བ་འཇོམས་པའི་དབང་ཟེར་མན་ཆད་འགྲེལ་བ་རྒྱག་གི་འདུག་ཨ། བྱས་ཙང་། འདོད་ཁམས་ཀྱི་རྣམ་རྟོག་སྤངས་པ་བསམ་གཏན་དང་པོ་སྟེ། འདོད་ཁམས་ཀྱི་ཉོན་མོངས་སྐོར་དགུ་སྤོང་མཁན་དེ་བསམ་གཏན་དང་པོ་རེད། དེ་བཞིན་དུ་གཉིས་པ་སྟེ། བསམ་གཏན་དང་པོའི་ཉོན་མོངས་སྐོར་དགུ་སྤོང་མཁན་དེ་བསམ་གཏན་གཉིས་པ་རེད། གསུམ་པ་སྟེ། གསུམ་པ་དང་སྟེ་བསམ་གཏན་གཉིས་པའི་སྐོར་དགུ་སྤོང་མཁན་དེ་བསམ་གཏན་གསུམ་པ། བཞི་པ་ལ་སྙོམས་པར་འཇུག་པ་སྟེ། གསུམ་པའི་ཉོན་མོངས་སྐོར་དགུ་སྤོང་མཁན་དེ་བསམ་གཏན་བཞི་པ། དེ་ནས་གཟུགས་ཁམས་ཀྱི་རྣམ་པར་རྟོག་པ་སྤོང་བ་ནམ་མཁའ་མཐའ་ཡས་སྐྱེ་མཆེད་དེ། ཨ་ནི་བསམ་གཏན་བཞི་པའི་ཉོན་མོངས་སྐོར་དགུ་སྤོང་མཁན་དེ་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་རེད་ཟེར་བ་རེད། དེ་བཞིན་དུ་རྣམ་ཤེས་མཐའ་ཡས་ཏེ། དེ་བཞིན་དུ་དེ་ནས་གཟུགས་མེད་དང་པོའི། གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཉོན་མོངས་སྐོར་དགུ་སྤོང་མཁན་དེ་གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་ཀྱི་སྐྱེ་མཆེད་རེད་ཟེར་བ་རེད། ཅི་ཡང་མེད་པ་སྟེ། ཨ་ནི་གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་ཀྱི་སྐོར་དགུ་སྤོང་མཁན་དེ་ཅི་ཡང་མེད་པའི་ཏིང་ངེ་འཛིན། ཡོད་མིན་མེད་མིན་སྐྱེ་མཆེད་བཞི་སྟེ། བཞི་སྟེ། ད་བཞི་ཟེར་ཏེ་གཟུགས་མེད་བཞི་གྲངས་ཀ་བརྒྱབ་པ་རེད། ནི་བཞི་པ་རེད་ཡིན་རྒྱུ། ཨ་ནི། གཟུགས་མེད་གསུམ་པ། གཟུགས་མེད་གསུམ་པ། ཨ་ནི་ཅི་ཡང་མེད་པའི་ཉོན་མོངས་སྐོར་དགུ་སྤོང་མཁན་དེ། དེ་ནི་སྲིད་རྩེའི་ཏིང་ངེ་འཛིན་རེད་ཟེར་བ་རེད། ད་འདིའི་བར་དུ་སླེབས་སོང་བ་རེད། བྱས་ཙང་དེ་རེད། ད་དེ་ནི། རྣམ་རྟོག་མཐའ་དག་སྤོང་བའི་འགོག་པའི་སྙོམས་འཇུག་སྟེ། དེ་ནི་སྲིད་རྩེའི་ཉོན་མོངས་སྐོར་དགུ་དང་དེ་མིན་གྱི་ དེ་ནས་ཉོན་མོངས་ཆ་ཚང་བ་མཐར་ཐུག་པ་སྤོང་མཁན་དེ་འགོག་པའི་སྙོམས་འཇུག་རེད། འགོག་པའི་སྙོམས་འཇུག་བྱས་ཙང་དེ་ནི་ད་དགུ་བྱུང་བ་རེད། སྤོང་མཁན་དགུ་གི་སྤོང་ཚུལ་དགུ་བྱུང་བ་རེད་བ། འདི་གིས་ག་རེ་བཤད་པ་རེད་ཟེར་ན། དེ་ནས་ཡིད་སེམས་ཀྱི་ཐ་བ་འཇོམས་པའི་དབང་། འཇོམས་པའི་དབང་བར་དུ་བཤད་ཚར་བ་རེད། ད་འདི་ཚོ་གི་ཡོན་ཏན་ཐོབ་ཙམ་གྱིས་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཡོད་རེད་དེ། མཐར་ཕྱིན་པ་མཐར་ཐུག་པ་དེ་སངས་རྒྱས་ལ་ཡོད་རེད་ཟེར་བ་རེད། འདི་དག་ལ་རིམ་གྱིས་སྙོམས་པར་འཇུག་ན། ད་འདི་དག་ལ་རིམ་གྱིས་སྙོམས་པར་འཇུག་ན་སེང་གེ་རྣམ་པར་བསྒྱིངས་པ་ཟེར་ལ། དཀྲུགས་ནས་འཇུག་ན་ཐོད་རྒལ་གྱི་སྙོམས་འཇུག་ཞེས་བྱ་བ། ཐོད་རྒལ་འདི་ལ་ཉན་ཐོས་ལ་སོགས་པ་སྟེ། འདི་དག་ལ་ཟེར་ད། སྙོམས་འཇུག་དགུ་པོ་འདི་དག་ལ་ཟེར་བ་རེད། རིམ་གྱིས་ཟེར་ན་རིམ་པ་བཞིན་དུ་སྙོམས་པར་འཇུག་པ་ཡིན་ན། ཨ་ནི་སྔོན་འགྲོ་སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར། དང་པོ་བསམ་གཏན་དང་པོ་ལ་སྙོམས་པར་འཇུག་དེ་ནས་ལངས་གཉིས་པ་ལ་སྙོམས་པར་འཇུག་དེ་ནས་ལངས་གསུམ་པ་ལ་སྙོམས་པར་འཇུག་དེ་ནས་ལངས་བཞི་པ་ལ་སྙོམས་པར་འཇུག་དེ་ནས་ལངས་ཨ་ནི་གཟུགས་མེད་དང་པོ་ལ་སྙོམས་པར། དེ་ནས་ལངས་ཨ་ནི་གཟུགས་མེད་གཉིས་པ་ལ་སྙོམས་པར། དེ་ནས་ལངས་གཟུགས་མེད་གསུམ་པ་ལ་སྙོམས་པར་འཇུག་དེ་ནས་ལངས་གཟུགས་མེད་བཞི་པ་ལ་སྙོམས་པར། དེ་ནས་ལངས་ཨ་ནི་མཐར་འགོག་པའི་སྙོམས་འཇུག་ལ་སྙོམས་པར་འཇུག་པ་དེ་འདྲའི་བྱས་ནས། དེ་ནས་སྙོམས་པར་འཇུག་སྟངས་འདྲ་བོ་དེ་ཚོ་ལ་ཨ་ནི་ཐོད་རྒལ་གྱི་སྔོན་འགྲོ་སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་ལ། དཀྲུགས་ནས་ཟེར་ད་སྙོམས་འཇུག་དེ་ཚོ་གོ་རིམ་དཀྲུགས་ནས། གོ་རིམ་དཀྲུགས་ནས་སྙོམས་པར་འཇུག་པ་ཡིན་ན། ཨ་ནི་དེ་ཚོ་ཐོད་རྒལ་གྱི་སྙོམས་འཇུག་ཟེར་གྱི་རེད་ཟེར་བ། དཀྲུགས་ནས་ཟེར། དཀྲུགས་ཟེར་དུས་ཨ་ནི་བསམ་གཏན་དང་པོ་བསྒོམ། དེ་ནས་གཉིས་པ་བཞག་གསུམ་པ་བསྒོམ། བཞི་པ་བཞག་གཟུགས་མེད་དང་པོ་བསྒོམ་ལ་སོགས་པའི་གོ་རིམ་དཀྲུགས་བཞག་པ་རེད། ཡང་ན་ནི་དེ་ནས་བསམ་གཏན་བསྒོམ། བར་ལ་འགོག་པའི་སྙོམས་འཇུག་བསྒོམ། ཡང་བསམ་གཏན་བསྒོམ། བར་ལ་འགོག་པའི་སྙོམས་འཇུག་བསྒོམ། དེ་འདྲས་བྱས་པ་ལྟ་བུ། ཡང་ན་འདོད་སེམས་མངོན་དུ་བྱས། དེ་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་འདྲ་བོ་བསམ་གཏན་འདྲ་བོ་བསྒོམ་པ་དེ་འདྲས་ཀྱི་གོ་རིམ་དཀྲུགས་པ་རེད། གལ་ཆེ་བ་ལ་ཡོང་གི་འདུག་ཨ་ནི་སྙོམས་འཇུག་འདི་རྣམས་ཀྱི་གོ་རིམ་དཀྲུགས་ནས་སྙོམས་པར་འཇུག་པ་ཡིན་ན་དངོས་གཞིའི་ཐོད་རྒལ་གྱི་སྙོམས་འཇུག་ཞེས་བྱ་བ་ཟེར་གྱི་རེད་ཟེར་བ་རེད། ད་ཐོད་རྒལ་འདི་ལ་རིགས་མ་འདྲ་བ་གཉིས་འདུག་ཟེར་བ་རེད། ཉན་ཐོས་ཀྱི་ལུགས་གཅིག་དང་ཐེག་ཆེན་གྱི་ལུགས་གཅིག་གཉིས་ཡོད་རེད། ཨ་ནི་ཉན་ཐོས་ཀྱི་ལུགས་དེ་མཛོད་ནས་བཤད་དེ་རེད། ཐོད་རྒལ་གྱི་ལུགས། ཐེག་ཆེན་གྱི་ལུགས་དེ་མངོན་རྟོགས་རྒྱན་ནས་བཤད་དེ་རེད་ཟེར་བ་རེད། བྱས་ཙང་ཐོད་རྒལ་འདི་ལ་ད་ཐོད་རྒལ་དངོས་གཞི་ཐོད་རྒལ་འདི་ལ་ལུགས་མ་འདྲ་བ་གཉིས་ཡོད་རེད། དེ་ན་ཉན་ཐོས་ཀྱི་ལུགས་ཟེར་ཐེག་དམན་གྱི་ལུགས་དེ་མཛོད་ནས་བཤད་དེ་རེད། ཐེག་ཆེན་གྱི་ལུགས་དེ་མངོན་རྟོགས་རྒྱན་ནས་བཤད་དེ་རེད་ཟེར་བ་རེད། ད་དང་པོ་ཐེག་དམན་གྱི་ལུགས་དེ་རེད། ས་གཉིས་རྣམ་གཉིས་འབྲེལ་བ་དང་། གཅིག་བརྒལ་སོང་ཞིང་འོག་ནས་ནི། རིགས་མི་མཐུན་པ་གསུམ་པར་འགྲོ། ཐོད་རྒལ་གྱི་སྙོམས་འཇུག་ཡིན་ཟེར་གྱི་འདུག་ཨ་ནི་ས་བརྒྱད། ས་བརྒྱད་ཡོད་རེད། ད་ས་བརྒྱད་ཟེར་ན་བསམ་གཏན་བཞི་གཟུགས་མེད་བཞི་ཡོད་རེད། ས་བརྒྱད། ས་བརྒྱད་ལ་དེ་ནས་དེ་ཡོད་རེད། ཟག་བཅས་ཟག་མེད་གཉིས་ཡོད་རེད། ས་བརྒྱད་ལ་དེ་ནས་སྒོམ་ཡས་ཀྱི་ཏིང་ངེ་འཛིན་འདྲ་བོ་དེ་ལ་ཟག་བཅས་ཟག་མེད་ཀྱི་ཏིང་ངེ་འཛིན་རྣམ་པ་གཉིས་ཡོད་རེད། དེ་ཚོ་རྣམ་པ་གཉིས་པོ་ཨ་ནི་འབྲེལ་བ་ས་གོ་རིམ་བཞིན་དུ་ལུགས་མཐུན་དང་ལུགས་མི་མཐུན་དུ་སྙོམས་པར་འཇུག་པ་ཡིན་ན་ཨ་ནི་ཐོད་རྒལ་གྱི་སྙོམས་འཇུག་ད་འདི་ལ་འདི་འདྲ་གཉིས་ཡོང་གི་འདུག་ཐོད་རྒལ་གྱི་སྙོམས་འཇུག་སྒོམ་དུས་སྒང་ལ་སྔོན་འགྲོ་སྒོམ་པ་དང་དངོས་གཞི་སྒོམ་པ། དངོས་གཞི་ཐོད་རྒལ་གཉིས་ཡོང་གི་འདུག་ད་ཐོད་རྒལ་བཤད་ཡོང་དུས་སྒང་ལ་བྱེ་བྲག་སྨྲ་བའི་ལུགས་ལ་སྔོན་འགྲོ་དང་དངོས་གཞི་གཉིས་ཡོང་གི་འདུག་དངོས་གཞི་དེ་ལ་དེ་ནས་རིང་སྦྱོར་དང་དེ་ནས་ཉེ་སྦྱོར་ཟེར་གཉིས་ཡོང་གི་འདུག་རིང་བའི་སྔོན་འགྲོ་དང་ཐུང་བའི་སྔོན་འགྲོ་ཟེར་གཉིས་ཡོང་གི་འདུག་ད་འདི་ཚོ་དེ་རེད། ག་སོ་རེད། དེ་ནས་དེ་རེད། སྔོན་འགྲོ་དེ་ཚོ་རེད། བྱས་ཙང་དེ་ཡིན་དུས་དེ་དེའི་བར་དུ་གཅིག་དེ། དང་པོ་འབྲེལ་བ་ཟེར་ད། འབྲེལ་བ་བར་དུ་ད་རིང་སྦྱོར་དེ་རེད། གཅིག་བརྒལ་སོང་ཞིང་འོག་ནས་ནི་ཟེར་ན། ཨ་ནི་ད་རིང་སྦྱོར་དང་རིང་བའི་སྔོན་འགྲོ་དང་། དེ་ནས་ཉེ་བའི་སྔོན་འགྲོ་ཟེར་གཉིས་ཡོང་གི་འདུག་བ། དེ་ནང་ནས་ས་བརྒྱད་རྣམ་གཉིས་འབྲེལ་བ་དང་ཟེར་ན་རིང་བའི་སྔོན་འགྲོ་དེ་རེད། གཅིག་བརྒལ་སོང་ཞིང་འོག་ནས་ནི་ཟེར་ཉེ་བའི་སྔོན་འགྲོ་དེ་རེད། རིགས་མི་མཐུན་པ་གསུམ་པར་འགྲོ་ཟེར་ན། དེ་ནི་ཐོད་རྒལ་གྱི་སྙོམས་འཇུག་དངོས་གཞི་ངོ་མ་དེ་རེད། ད་ཡིན་དུས་ས་བརྒྱད་ཡོད་རེད། བསམ་གཏན་བརྒྱད་དང་བསམ་གཏན་བཞི་གཟུགས་མེད་བཞི་པོ་ལ་ཟེར་བ་རེད། སྒོམ་ཡས་ཀྱི་ཏིང་ངེ་འཛིན་འདྲ་བོ་དེ་ཟག་བཅས་ཟག་མེད་དེ་ཏིང་ངེ་འཛིན་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་པོ་དེ་འབྲེལ་བ་སྟེ། ཨ་ནི་ གོ་རིམ་བཞིན་དུ་ཡར་ལུགས་མཐུན་དུ་བསྒོམ། དེ་ནས་མར་ལུགས་མཐུན་དུ་སྙོམས་པར་འཇུག་པ་ཡིན་ན། དེ་འདྲ་དེ་ལ་ཐོད་རྒལ་གྱི་དངོས་གཞི་ཐོད་རྒལ་གྱི་སྔོན་འགྲོ་གཉིས་ཡོད་པའི་ནང་ནས་རིང་བའི་སྔོན་འགྲོ་དེ་ཟེར་གྱི་རེད་ཟེར་བ་རེད། དཔེར་ན་དང་པོ་དེ་འདྲ་བྱས། དེ་ནས་རྩ་བའི་ད་རྩ་བའི་ཐོད་རྒལ་ཟེར་དུས་སྒང་ལ་ཁོ་གོ་རིམ་དཀྲུགས་པ་རེད་བ། གོ་རིམ་དཀྲུགས་པ་རེད། གོ་རིམ་དཀྲུགས་ནས་འགྲོ་དགོས་རེད་བ། ཐོད་རྒལ་ཟེར་དུས། ད་འདི་ལ་ག་ཚོད་རེད། གོ་རིམ་བཞིན་དུ་ཟེར་དེ་འདི་རེད། གོ་རིམ་བཞིན་དུ། འདི་གོ་རིམ་བཞིན་དུ་དཀྲུག་སྟངས་དེ་གོ་རིམ་བཞིན་དུ་དཀྲུག་དགོས་རེད། ཡར་འགྲོ་གི་ཡོད་ན་གོ་རིམ་དཀྲུགས་ནས་འགྲོ་དགོས་རེད། གོ་རིམ་ཡར་དཀྲུགས་པ་དེའང་ད་དང་པོ་དཔེར་ན་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་པ་ཡིན་དུས་གོ་རིམ་དཀྲུགས་ནས་གཅིག་བཞག་གཅིག་སྙོམས་པར་འཇུག་འགྲོ་བ། ད་དང་པོ་འདི་འདྲ་བྱས་ནས་དེ་ནས་ད། དང་པོ་འདི་འདྲ་བྱས་ནས་དེ་རེད། ག་སོ་རེད། བསམ་གཏན་དང་པོ་ལ་སྙོམས་པར་འཇུག་གཉིས་པ་ལ་སྙོམས་པར་འཇུག་གསུམ་པ་ལ་སྙོམས་པར་འཇུག་བཞི་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་དང་པོ་ལ་སྙོམས་པར་འཇུག་གཉིས་པ་ལ་སྙོམས་པར་འཇུག་གསུམ་པ་ལ་སྙོམས། བཞི་པ་ལ་སྙོམས་པར་འཇུག་དེ་ནས་མཐར་འགོག་པ་ལ་སྙོམས་པར་འཇུག་དེ་འདྲ་བྱས་ན་ཨ་ནི་རིང་བའི་སྔོན་འགྲོ་ཟེར་གྱི་རེད་ཟེར་བ། འདི་ལ་ས་བརྒྱད་རྣམ་གཉིས་འབྲེལ་བ་དང་ཟེར་བཤད་པ་རེད། ད་ས་བརྒྱད་དང་བསམ་གཏན་ས་བཞི་དང་གཟུགས་མེད་ས་བཞི་པོ་ལ། བསམ་གཏན་ས་བཞི་གཟུགས་མེད་ས་བཞི་པོ་ལ། སྒོམ་ཡས་ཀྱི་ཏིང་ངེ་འཛིན། དེ་ནི་ཟག་བཅས་ཟག་མེད་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་པོ་དེ་འབྲེལ་བ་ཟེར་ན་གོ་རིམ་བཞིན་དུ། དེ་ནི་ལུགས་མཐུན་དང་ལུགས་མི་མཐུན་དུ་སྒོམ་པ་གཉིས་ཡོད་རེད། དཔེར་ན་དེ་འདྲ་བྱས་ནས་དེ་ནས་དང་པོར་བསམ་གཏན་དང་པོ་ལ་མཉམ་པར་བཞག་དེ་ནས་ལངས་གཉིས་པ་ལ་མཉམ་པར་བཞག་དེ་ནས་ལངས་གསུམ་པ་ལ་མཉམ་པར་བཞག་དེ་ནས་ལངས་བཞི་པ་ལ་མཉམ་པར། ད་དེ་དཔེར་ན་ཟག་བཅས་ལྟ་བུར་ཆ་བཞག་ན། དེ་ནས་ཟག་བཅས་དང་པོ་ལ་མཉམ་པར་བཞག་དེ་ནས་ལངས་ཟག་བཅས་གཉིས་པ་ལ་མཉམ་པར་བཞག་དེ་ནས་ལངས་ཟག་བཅས་གསུམ་པ་ལ་མཉམ་པར་བཞག་དེ་ནས་ལངས་ཨ་ནི་ཟག་བཅས་བཞི་པ་ལ་མཉམ་པར་བཞག་དེ་ནས་ལངས་དེ་ནས་གཟུགས་མེད་དང་པོ་ཟག་བཅས་ལ་མཉམ་པར་བཞག་དེ་ནས་ལངས་གཟུགས་མེད་གཉིས་པ་ཟག་བཅས་ལ་མཉམ་པར་བཞག་དེ་ནས་ལངས་གཟུགས་མེད་གསུམ་པའི་ཟག་བཅས་ལ་མཉམ་པར། དེ་ནས་ལངས་གཟུགས་མེད་བཞི་པའི་ཟག་བཅས་ལ་མཉམ་པར་བཞག་དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་པ། ད་ཡར་ལུགས་མཐུན་དུ་ཕྱིན་པ་རེད། ད་ཡང་མར་ལུགས་མི་མཐུན་དུ་ཡོང་དགོས་རེད། དེ་ནས་དང་པོ་འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས། ཨ་ནི་ཟག་བཅས་སྲིད་རྩེ་ལ་སྙོམས་པར་ཞུགས། དེ་ནས་ལངས། ཨ་ནི་ཅི་ཡང་མེད་ལ་སྙོམས་པར་ཞུགས། དེ་ནས་ལངས་ནས་ཟག་བཅས་རྣམ་ཤེས་མཐའ་ཡས་ལ་སྙོམས་པར་ཞུགས། དེ་ནས་ལངས་ཟག་བཅས་རྣམ་ཤེས་འདི་ནམ་མཁའ་མཐའ་ཡས་ལ་སྙོམས་པར་ཞུགས། དེ་ནས་ལངས་ཟག་བཅས་བསམ་གཏན་བཞི་པ་ལ་སྙོམས་པར་ཞུགས། དེ་ནས་ལངས་ཨ་ནི་ཟག་བཅས་བསམ་གཏན་གསུམ་པ་ལ་སྙོམས་པར་ཞུགས། དེ་ནས་ལངས་ཟག་བཅས་བསམ་གཏན་གཉིས་པ་ལ་སྙོམས་པར་ཞུགས། དེ་ནས་ལངས་ཟག་བཅས་བསམ་གཏན་དང་པོ་ལ་སྙོམས་པར་ཞུགས་ཟེར། ད་དེ་འདྲས་བྱས་པ་ཡིན་ན་ཨ་ནི་རིང་བའི་སྔོན་འགྲོ་ཟེར་འདི་རེད་ཟེར་བ་རེད། ད་ཉེ་བའི་སྔོན་འགྲོ་ཟེར་དེ། གཅིག་བརྒལ་སོང་ཞིང་འོག་ནས་ནི་སྟེ་ཟེར། གཅིག་བརྒལ་སོང་ཞིང་ཟེར་ན་ཡར་འགྲོ་ཡ་དེ་རེད། ད་གཅིག་བརྒལ་སོང་ཞིང་ཟེར་དུས་ཨ་ནི་དང་པོ་ཟག་མེད་དེ་དང་པོ་དེ་རེད་བ། དང་པོ་ཟག་མེད་བསམ་གཏན་དང་པོ་ལ་སྙོམས་པར་འཇུག་ཨ་ནི་གཉིས་པ་བཞག་བརྒལ་ཟེར་དུས་ད་གཉིས་བརྒལ་ཟེར་དུས་གཉིས་པ་བཞག་དེ་ནས་ཟག་མེད་བསམ་གཏན་གསུམ་པ་ལ་སྙོམས་པར་འཇུག་དེ་ནས་ཡང་བཞི་པ་བཞག་ཟག་མེད་གཟུགས་མེད་དང་པོ་ལ་སྙོམས་པར་འཇུག་དེ་ནས་སྙོམས་པར་འཇུག་དེ་ནས་གཉིས་པ་གཟུགས་མེད་གཉིས་པ་བཞག་གཟུགས་མེད་དེ་ནས་གསུམ་པ་ལ། གཟུགས་མེད་གསུམ་པ་ལ། གཟུགས་མེད་ཟག་མེད་གསུམ་པ་ལ་སྙོམས་པར་འཇུག་ཨ་ནི་དེ་ནས་དེའི་རྗེས་ལ་དེ་ནས་གསུམ་པ་ལ་གཡུག་ནས་ཨ་ནི་སྲིད་རྩེ་བཞག་ནས་དེ་ནས་འགོག་པ་ལ་སྙོམས་པར་འཇུག་འགྲོ་དགོས་རེད། དེའི་རྗེས་ཡང་མར་དེ་འདྲ་ཡོང་དགོས། མར་དེ་འདྲ་ཡོང་དགོས་རེད། མར་དེ་འདྲ་རང་ཡོང་དགོས་རེད། མར་དེ་འདྲ་རང་ཡོང་བྱས་དང་པོ་དེ་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་སྲིད་རྩེ་བཞག་དེ་ནས་ཟག་མེད་ཅི་ཡང་མེད་པའི་སྐྱེ་མཆེད་ལ་སྙོམས་པར་ཞུགས། དེ་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་བཞག་དེ་ནས་ཟག་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་མཉམ་པར་འཇུག་ཡང་བསམ་གཏན་བཞི་པ་བཞག་ཨ་ནི་ཟག་མེད་གསུམ་པ་ལ་སྙོམས་པར་འཇུག་གཉིས་པ་བཞག་ཟག་མེད་བསམ་གཏན་དང་པོ་ལ་སྙོམས་པར་འཇུག་དེ་འདྲའི་ཅིག་མར་ཡོང་མར་ཡོང་བསྡད་པ་དེ་བྱས་པ་ཡིན་ན་དེ་འདྲ་དེ་ལ་དེ་ནས་ཐོད་རྒལ་གྱི་ཉེ་བའི་སྔོན་འགྲོ་ཟེར་འདི་རེད་ཟེར་བ་རེད། བྱས་ཙང་གཅིག་བརྒལ་སོང་ཞིང་ཟེར་ཡར་ཕྱིན་པ་རེད་བ། འོག་ནས་ཟེར་མར་ཡོང་བ། ད་ལྟ་མར་ཡོང་ཡ། དང་པོ་འགོག་པ་ལ་སྙོམས་པར་འཇུག་དེ་ནས་སྲིད་རྩེ་བཞག་ ཅི་ཡང་མེད་པའི་ཟག་མེད་ལ་སྙོམས་པར་འཇུག་དེ་ནས་ཡང་དེ་ནས་ནམ་མཁའ་རྣམ་ཤེས་མཐའ་ཡས་བཞག་དེ་ནས་ནམ་མཁའ་མཐའ་ཡས་སྐྱེ་མཆེད་ཟག་མེད་ལ་སྙོམས་པར་འཇུག་ཡང་ནི་བསམ་གཏན་བཞི་པ་བཞག་དེ་ནས་བསམ་གཏན་གསུམ་པ་ཟག་མེད་ལ་སྙོམས་པར་འཇུག་དེ་ནས་གཉིས་པ་བཞག་བསམ་གཏན་དང་པོའི་ཡང་ནི་ཟག་མེད་ལ་སྙོམས་པར་འཇུག་པ་དེ་འདྲ་བྱེད་པ་རེད། དེ་ནང་བཞིན་ཟག་བཅས་ལ་དེ་འདྲ་རང་བྱེད་རེད། དང་པོ་ཟག་བཅས་བསམ་གཏན་དང་པོ་བསྒོམ། ཨ་ནི་གཉིས་པ་བཞག་ཟག་བཅས་གསུམ་པ་ལ་སྙོམས་པར་འཇུག་བཞི་པ་བཞག་ཨ་ནི་གཟུགས་མེད་དང་པོ་ལ་སྙོམས་པར་འཇུག་གཟུགས་མེད་དང་པོ་ཟག་བཅས་ལ་སྙོམས་པར་འཇུག་དེ་ནས་ཡང་གཉིས་པ་བཞག་དེ་ནས་དེ་རེད་ག་གསུམ་པ་ལ། ཟག་བཅས་གསུམ་པ་ལ་སྙོམས་པར་འཇུག་ཨ་ནི་བཞི་པ་བཞག་འགོག་པ་ལ་སྙོམས་པར་འཇུག་བྱས་པ་རེད། ཡང་འགོག་པ་ལ་སྙོམས་པར་འཇུག་དེ་ནས་སྲིད་རྩེ་བཞག་དེ་ནས་ཅི་ཡང་མེད་ཟག་བཅས་ལ་སྙོམས་པར་འཇུག་ཡང་དེ་ནས་གཟུགས་མེད་གཉིས་པ་བཞག་ཟག་བཅས་གཟུགས་མེད་དང་པོ་ལ་སྙོམས་པར་འཇུག་ཡང་བཞི་པ་བཞག་ཟག་བཅས་བསམ་གཏན་གསུམ་པ་ལ་སྙོམས་པར་འཇུག་དེ་འདྲའི་མང་ཡོང་ཡ་དེ་རེད། དེ་འདྲ་ཡོང་པ་ཡིན་ན་ཨ་ནི་དེ་རེད་ག་སོ་རེད། དེ་ནི་ཐོད་རྒལ་སྙོམས་འཇུག་གི་ཉེ་བའི་སྔོན་འགྲོ་ཟེར་མཁན་དེ་རེད་ཟེར་བ་རེད། ད་རིམ་མེད་སྟོན་པ་གསུམ་པར་འགྲོ་ཟེར་དེ་དེ་རིམ་ད་དེ་འདི་ད་འདི་སྔོན་འགྲོ་གཉིས་ཆ་ཚར་བ་རེད། ད་གསུམ་པ་དེ་རིམ་མེད་སྟོན་པ་གསུམ་པར་འགྲོ་ཟེར་དེ་ད་ཐོད་རྒལ་གྱི་སྙོམས་འཇུག་དངོས་གཞི་འདྲ་བོ་དེ་རེད། དངོས་གཞི་འདྲ་བོ་དེ་རེད་ཅེས་ཆགས་པ་རེད་བ། ད་འདི་དེ་དེ་ཆགས་འགྲོ་དུས་གང་ལ་དེ་ནས། དང་པོ་བསམ་གཏན་ཟག་མེད། དང་པོ་བསམ་གཏན་དང་པོ་ཟག་མེད་ལ་སྙོམས་པར་འཇུག་དེ་གཉིས་པ་བཞག་གཉིས་པ་བཞག་དེ་ནས་བསམ་གཏན་གསུམ་པ་ཟག་བཅས་ལ་སྙོམས་པར་འཇུག་བྱས་པ་རེད། དེ་ནས་ཡང་བཞི་པ་བཞག་བཞི་པ་བཞག་ནས། བཞི་པ་བཞག་ནས་དེ་ནས་ག་སོ་བཞི་པ་བཞག་ནས། དེ་འདྲ་བྱས་ནས་ད་གཉིས་གཉིས་བར་རིམ་མི་མཐུན་པ་འགྲོ་དགོས། ད་རིམ་མི་མཐུན་པ་གསུམ་པར་འགྲོ། གསུམ་པ་དེ་རིམ་མི་མཐུན་པ་དགོས་ཀྱི་ཡོད་རེད། རིམ་མི་མཐུན་པ་གསུམ་པར་འགྲོ་སྟེ། དེ་ནས་དང་པོ་བསམ་གཏན། བསམ་གཏན་དང་པོ་ཟག་མེད་ལ་སྙོམས་པར་འཇུག་བྱས། ད་གཉིས་པ་བཞག་ཨ་ནི་ད་གསུམ་པ་དེ་རིམ་མི་མཐུན་པ་དགོས་ཀྱི་ཡོད་མིན་དུས་བསམ་གཏན་གསུམ་པ་ཟག་བཅས་ལྟ་བུ་ལ་སྙོམས་པར་འཇུག་ཟེར་བ་རེད། ད་དེ་འདྲའི་བྱས་ནས་ཡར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 ་འགྲོ་དགོས་ཀྱི་རེད། ཡར་ཡར་བྱས་འགྲོ། ཡར་ཡར་འགྲོ་དགོས་ཀྱི་རེད། དེ་གཅིག་རེད། ཟག་བཅས་ཀྱི་ཟག་མེད་ལ་རེད། ཡང་ཟག་བཅས། ཟག་བཅས་ལ་བསམ་ན་དང་པོ་བསམ་གཏན་དང་པོ་ཟག་བཅས་ལ་སྙོམས་པར་ཞུགས། ཨ་ནི་གཉིས་པ་གཡུག་གཉིས་པ་བཞག་ཨ་ནི་བསམ་གཏན་གསུམ་པ་ཟག་མེད་ལ་སྙོམས་པར་འཇུག་བྱས། དེ་འདྲས་འགྲོ་དགོས་རེད། ད་དེ་ཟག་བཅས་ལ་ཆ་ཡིན་དེ་ཡར་དེ་འདྲས་བྱས་ནས་ཡར་ཡར་ཡར་འགྲོ་དགོས་རེད། དེ་འདྲས་འགྲོ་ན་སྙོམས་པར་འཇུག་པ་དེ་དེ་ནི་ཐོད་རྒལ་གྱི་སྙོམས་འཇུག་ངོ་མ་རེད་ཟེར་བ་རེད། ཅེས་ཐོད་རྒལ་སྙོམས་འཇུག་ངོ་མ་ཟེར། རིམ་མི་མཐུན་པ་གསུམ་པར་འགྲོ། ཐོད་རྒལ་གྱི་ནི་སྙོམས་འཇུག་ཡིན་ཟེར། རིམ་མི་མཐུན་པ་གསུམ་པར་འགྲོ་ཟེར་དུས། ད་དང་པོ་བསམ་གཏན་དང་པོ་ཟག་མེད་བསྒོམ། ཨ་ནི་གཉིས་པ་བཞག་གཉིས་པ་བཞག་བྱས། ཨ་ནི་གསུམ་པ་ད་རིགས་མི་མཐུན་པའི་དགོས་ཀྱི་ཡོད་རེད། ཟག་བཅས་ཟག་མེད་གཉིས་ད་རིགས་མི་མཐུན་པ་ཡིན་དུས་གསུམ་པ། དེ་ནས་བསམ་གཏན་གསུམ་པ་ཟག་བཅས། དེ་ནས་སྒོམ་དགོས་ཡོད་རེད། སྒོམ་བྱས། ད་དེ་ནས་བཞི་པ་བཞག་བཞི་པ་བཞག་ནས་དེ་ནས་གཟུགས་མེད་དང་པོ་ཟག་མེད་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་དང་པོ་དེ་ནས་སྙོམས་པར་འཇུག་ཚར་བའི་མཇུག་ལ་གཉིས་པ་བཞག་ཨ་ནི་གཟུགས་མེད་གསུམ་པ་ཟག་བཅས་ལ་སྙོམས་པར་ཞུགས་དགོས་ཀྱི་རེད། ཟག་བཅས་ལ་སྙོམས་པར་ཞུགས། དེ་ནས་ཡང་དེ་ནས་སྙོམས་པར་ཞུགས། དེ་ནས་ཞུགས་ནས་ཨ་ནི་བཞི་པ་བཞག་ནས་འགོག་པ་ལ་སྙོམས་པར་འཇུག་ད་ཡང་མར་ལ་དེ་ནང་བཞིན་ཡོང་དགོས་རེད། མར་ལ་དེ་ནང་བཞིན་ཡོང་དགོས་རེད། ཨ་ནི་ཟག་མེད་ལ་བྱེད་པ། ཟག་བཅས་ལ་ཡང་དེ་འདྲས་བྱེད་པ། དེ་འདྲས་དེ་ཐོད་རྒལ་གྱི་སྙོམས་འཇུག་དངོས་གཞི་དེ་ཡིན་ཟེར་བ་རེད། ཐོད་རྒལ་གྱི་སྙོམས་འཇུག་ཡིན་ཞེས་གསུངས་ལ་སོ། ད་ནི་ཐེག་ཆེན་དེ་རེད། ཞེས་ད་ཐེག་དམན། ད་གཉིས་ཐེག་ཆེན་གྱི་ལུགས་ནི་མངོན་རྟོགས་རྒྱན་འདི་ལ་གསུམ་ཡོད་རེད། ག་རེ་ཟེར་རེད། ཐོད་རྒལ་ཆུང་ངུ། ཐོད་རྒལ་འབྲིང་། ཐོད་རྒལ་ཆེན་པོ་ཟེར་ནས་གསུམ་ཡོང་གི་འདུག་མངོན་རྟོགས་རྒྱན་ལུགས་ལ། ཐེག་ཆེན་གྱི་ལུགས་ནི་ཟེར། ད་ཐེག་པ་ཆེན་པོའི་ལུགས་དེ་མངོན་རྟོགས་རྒྱན་ནས་གསུང་གི་འདུག་ཟེར་བ་རེད། ཨ་ནི་འགོག་དང་བཅས་པའི་སྙོམས་འཇུག་དགུ། རྣམ་པ་གཉིས་སུ་སོང་བ་ནི། འདོད་པར་གཏོགས་པའི་རྣམ་པར་རྟོག་མཉམ་གཞག་མིན་པའི་མཚམས་བཟུང་སྟེ། འདོད་ཁེལ་གྱི་སྙོམས་འཇུག་ཡིན་དུ་འགྲོ་དགོས་ཀྱི་ཡོད་ས་རེད་གསུངས་འདུག་ད་འདི་རྩ་བ་དེ་འདོད་ཁེལ་ཐོད་རྒལ་གྱི་སྙོམས་འཇུག་ཡིན་ཟེར་ཡག་དགོས་ཀྱི་ཡོད་ས་རེད་གསུངས། དངོས་གནས་བྱས་ན། ད་སྣ་ཚོགས་འདྲ་ཡོང་གི་ཡོད་ས། ད་ལྟ་འདི་ཡར་བཞག་ནས་འགྲེལ་བ་བརྒྱབ་ན་འགྲིག་འདུག་འགོག་དང་བཅས་པའི་སྙོམས་འཇུག་དགུ། རྣམ་པ་གཉིས་སུ་སོང་བ་ནི། འདོད་པར་གཏོགས་པའི་རྣམ་པར་རྟོག་མཉམ་གཞག་མིན་པའི་མཚམས་བཟུང་སྟེ། ཐོད་རྒལ་གྱི་ནི་སྙོམས་འཇུག་ཡིན། གཅིག་དང་གཉིས་དང་གསུམ་དང་། གཅིག་དང་གཉིས་གསུམ་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་བརྒལ་ནས་འགོག་པའི་བར་དུ་མི་འབྲལ་འགྲོ། འདུག་འགྲོ་དགོས་རེད་གསུངས་འདུག་ད་འགྲོ་བ་ཡིན་ན་ཁྱད་པར་དེ་ཞེ་དྲག་ཡོད་ས་མ་རེད། ད་འགོག་དང་བཅས་པའི་སྙོམས་འཇུག་དགུ་སྟེ། བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་སྟེ་དགུ་པོ་ལ་ཟེར་བ་རེད། རྣམ་པ་གཉིས་སུ་སོང་འོག་ནས་ཏེ། བསམ་གཏན་དང་པོ་ནས་འགོག་པའི་སྙོམས་འཇུག་བར་དུ་ཡར་ལུགས་མཐུན་དུ་སྙོམས་པར་འཇུག་པ་དེ་ཐོད་རྒལ་ཆུང་ངུ་རེད་ཟེར་བ་འདི་ཁ་ཐུག་རེད། རྣམ་པ་གཉིས་སུ་སོང་འོག་ནས་ཏེ་ཟེར་དུས། རྣམ་པ་གཉིས་སུ་སོང་འོག་ནས་ཏེ། ད་འདི་ལ་དོན་དག་གཉིས་ཤིག་འདི་ལ་རྣམ་པ་གཉིས་སུ་སོང་འོག་ནས་ཟེར་ཏེ། རྣམ་པ་གཉིས་སུ་སོང་འོག་ནས་ཟེར་ཏེ། ཐོད་རྒལ་ཆུང་ངུ་དང་ཐོད་རྒལ་འབྲིང་པོ་གཉིས་ཀར་བཤད་ཀྱི་ཡོད་རེད། གཉིས་ཀ་དེ་བཤད། ཨ་ནི་འདོད་པར་གཏོགས་པའི་རྣམ་པར་རྟོག་མཉམ་གཞག་མེད་པའི་མཚམས་བཟུང་ནས་ཟེར་ཏེ། ཐོད་རྒལ་ཆེན་པོ་བསྟན་སོང་བ་རེད། དོན་གྱིས་བསྟན་སོང་བ་རེད། དེ་ནས་འདི་བར་གཞན་དག་ཏུ་བྱས་ཙང་ད་དང་པོ། འགོག་དང་བཅས་པའི་སྙོམས་འཇུག་དགུ་སྟེ། བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་སྟེ་དགུ་ལ་ཟེར་བ་རེད། རྣམ་པ་གཉིས་སུ་སོང་འོག་ནས་ཏེ། བསམ་གཏན་དང་པོ་བསྒོམ། དེ་ནས་གཉིས་པ་བསྒོམ། དེ་ནས་གསུམ་པ་བསྒོམ། དེ་ནས་བཞི་པ་བསྒོམ། དེ་ནས་གཟུགས་མེད་དང་པོ་བསྒོམ། དེ་ནས་གཟུགས་མེད་གཉིས་པ་བསྒོམ། དེ་ནས་གཟུགས་མེད་གསུམ་པ་བསྒོམ། དེ་ནས་གཟུགས་མེད་བཞི་པ་བསྒོམ། དེ་ནས་འགོག་པའི་སྙོམས་འཇུག་བར་དུ་བསྒོམ་པ་དེ་ཨ་ནི་ཐོད་རྒལ་ཆུང་ངུ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་བསམ་གཏན་ཐོད་རྒལ་འབྲིང་པོ་དེ་རེད་བ། དེ་ནས་བསམ་གཏན་དང་པོ་ལ་ཐོད་རྒལ་འབྲིང་པོ་ཡང་བསམ་གཏན་དང་པོ་ལ་སྙོམས་པར་འཇུག་དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་བསམ་གཏན་གཉིས་པ་ལ་སྙོམས་པར་ཞུགས། དེ་ལས་ལངས། དེ་ནི་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་བསམ་གཏན་གསུམ་པ་ལ་སྙོམས་པར་ཞུགས། དེ་ལས་ལངས། དེ་ནི་བསམ་གཏན་བཞི་པ་ལ་སྙོམས་པར་ཞུགས། དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་ནས་གཟུགས་མེད་དང་པོ་ལ་སྙོམས་པར་ཞུགས། དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས། དེ་ནས་གཟུགས་མེད་གཉིས་པ་ལ་འཇུག་དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་གཟུགས་མེད་གསུམ་པ་ལ་སྙོམས་པར་ཞུགས། ཨ་ནི་དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་གཟུགས་མེད་བཞི་པ་ལ་སྙོམས་པར་ཞུགས། དེ་ལས་ལངས་འགོག་པ་ལ་སྙོམས་པར་འཇུག་པ། བྱས་ཙང་བསམ་གཏན་དང་གཟུགས་མེད་དེ་ཚོའི་བར་དུ་འགོག་པ་རེ་རེ་སྤེལ་ནས་ཡར་འགྲོ་བ་དང་མར་དེ་འདྲ་རང་བྱས་ནས་བསྒོམས་ན་ཨ་ནི་ཐོད་རྒལ་འབྲིང་པོ་ཆགས་ཀྱི་རེད་ཟེར། ད་ལྟ་ང་ཡར་འགྲོ་སྟངས་ནས་བཤད་པ་རེད། ད་མར་དེ་ནང་བཞིན་དེ་ནི་དང་པོ་འགོག་པའི་སྙོམས་འཇུག་བསྒོམ། དེ་ལས་ལངས། དེ་ནས་གཟུགས་མེད་ཏིང་འཛིན་བསྒོམ། དེ་ལས་ལངས་འགོག་པའི་སྙོམས་འཇུག་བསྒོམ། དེ་ལས་ལངས། དེ་ནས་གཟུགས་མེད་གཉིས་པ་གི་ཏིང་ངེ་འཛིན་བསྒོམ། གཟུགས་མེད་གསུམ་པའི་ཏིང་ངེ་འཛིན་བསྒོམ། དེ་ནས་དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས། ཨ་ནི་གཟུགས་མེད་གཉིས་པའི་ཏིང་ངེ་འཛིན་ལ་ཞུགས། དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། དེ་ལས་ལངས་ནས་གཟུགས་མེད་དང་པོ་ལ་སྙོམས་པར་ཞུགས། དེ་ལས་ལངས་འགོག་པ་ལ་སྙོམས་པར་ཞུགས། ཨ་ནི་དེ་ལས་ལངས། དེ་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་དེ་ལས་ལངས་འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས་བསམ་གཏན་གསུམ་པ་ལ་སྙོམས། དེ་ལས་ལངས་འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས་བསམ་གཏན་གཉིས་པ་ལ་སྙོམས་པར། དེ་ལས་ལངས་འགོག་པ་ལ་སྙོམས་པར་འཇུག་དེ་ལས་ལངས་བསམ་གཏན་དང་པོ་ལ་སྙོམས་པར་འཇུག་དེ་ལས་ལངས་འགོག་པ་ལ་སྙོམས་པར་འཇུག་དགོས་ཡོད་ས་རེད། ཨ་ནི་དེ་འདྲའི་ཅིག་མར་ཡོང་བ་དེ་ཨ་ནི་ཐོད་རྒལ་འབྲིང་པོ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་འདོད་པར་གཏོགས་པའི་རྣམ་པར་རྟོག་མཉམ་གཞག་མིན་པའི་མཚམས་བཟུང་ནས་ཟེར་ཏེ། དེ་ནི་ཐོད་རྒལ་གྱི་སྙོམས་འཇུག་ཡིན་ཟེར་ཏེ་ད་ཐོད་རྒལ་ཆེན་པོ་རེད། ཨ་ནི་འདོད་པར་གཏོགས་པའི་རྣམ་པར་རྟོག་མཉམ་གཞག་མིན་པའི་མཚམས་བཟུང་ནས་ཏེ་ཟེར་ན། དེ་ནས་ཏིང་ངེ་འཛིན་མ་ཡིན་གྱི་འདོད་ཁམས་ཀྱི་སེམས་གཅིག་འདོད་ཁམས་ཀྱི་སེམས་གཅིག་ཏིང་ངེ་འཛིན་དེ་ཚོའི་གི་བར་ལ། དེ་ནི་ས་མཚམས་བཟུང་ཡས་བཟོ་ཅིག་སྒོམ་དགོས་ཀྱི་རེད། ས་མཚམས་བཟུང་ཡས་ཅིག་སྒོམ་དགོས་ཀྱི་རེད། ས་མཚམས་བཟུང་ཡས་བཟོ་ཅིག་སྒོམ་དགོས་ཀྱི་ཡོད་རེད། ག་འདྲ་སྒོམ་དགོས་ཡོད་རེད་ཟེར་དུས་ད་དེ་རེད་སྒོམ་དགོས་རེད། དང་པོ་ཨ་ནི་འདོད་སེམས་ཅིག་ཡོད་པར་བྱས། དེ་ནས་འགོག་པ་ལ་སྙོམས་པར་འཇུག་ཡང་ལངས་ནས་འདོད་སེམས་མངོན་དུ་བྱས། དེ་ནས་དེ་ལངས་ནས་སྲིད་རྩེ་ལ་སྙོམས་པར་ཞུགས། དེ་ནས་ལངས་ནས་འདོད་སེམས་མངོན་དུ་བྱས། དེ་ནས་ལངས་ནས་འགོག་པ་ལ་སྙོམས་པར་ཞུགས། ཡང་འགོག་པ་ལ་སྙོམས་འཇུག་ལངས་ནས་འདོད་སེམས་ཡོད་པར་བྱས། དེ་ནས་ཅི་ཡང་མེད་པ་ལ་སྙོམས་པར་ཞུགས། དེ་ལས་ལངས་ནས་འདོད་སེམས་ཡོད་པར་བྱས། དེ་ནས་འགོག་པ་ལ་སྙོམས་པར་ཞུགས། དེ་ནས་ལངས་ནས། དེ་ནས་དེ་ལས་ལངས་ནས་དེ་ནས་དེའི་ག་སོ་རེད། གཟུགས་མེད་གཉིས་པ་ལ་སྙོམས་པར་འཇུག་ དེ་ནས་འདོད་སེམས་ཡོད་པར་བྱེད། དེ་འདྲའི་ཅིག་མར་ཡོང་ནས་སྒོམ་དགོས་རེད། སྒོམ་དགོས་རེད། དེ་འདྲའི་དེ་དེ་ནས་ཐོད་རྒལ་གྱི་སྙོམས་འཇུག་ཆེན་པོ་ཟེར་གྱི་དེ་རེད་ཟེར་བ་རེད། བྱས་ཙང་ཐོད་རྒལ་གྱི་སྙོམས་འཇུག་ཐོད་རྒལ་གྱི་སྙོམས་འཇུག་ཆེན་པོ་ཟེར་གྱི་དེ་རེད་ཟེར་བ་རེད། འདི་བར་དུ་གསུངས་པ་རེད། ད་དེ་ནི་འདི་གཅིག་དང་གཉིས་དང་ཟེར་རིམ་པ་བཞིན་དུ་འགྲོ་སྟངས་དེ་རེད། གཅིག་དང་གཉིས་དང་གསུམ་དང་། གཅིག་དང་གཉིས་གསུམ་བཞི། གཅིག་དང་གཉིས་གསུམ་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་བརྒལ་ནས་འགོག་པའི་བར་དུ་ཟེར་དུས། ཐོད་རྒལ་ཆུང་ངུ་ཞིག་གོ། མི་འདྲར་འགྲོ་ཟེར་ཐོད་རྒལ་ཆེན་པོ། ཨ་ནི་འདིའི་ཤུགས་ལ། དེ་ནས་ཐོད་རྒལ་ཆེན་པོ་བཤད་སོང་བ་རེད། བྱས་ད་ཐོད་རྒལ་ཆུང་ངུ་དེ་རེད་བ། གཅིག་སྟེ། དང་པོ་བསམ་གཏན་དང་པོ་བསྒོམ། གཉིས། དེ་ནས་བསམ་གཏན་གཉིས་པ་བསྒོམ། དེ་ནས་བསམ་གཏན་གསུམ་པ་བསྒོམ། དེ་ནས་བསམ་གཏན་བཞི་པ་བསྒོམ། ད་ལྔ་སྟེ། དེ་ནས་གཟུགས་མེད་དང་པོ་བསྒོམ། དྲུག་སྟེ། དེ་ནས་གཟུགས་མེད་གཉིས་པ་བསྒོམ། བདུན་སྟེ། དེ་ནས་གཟུགས་མེད་གསུམ་པ་བསྒོམ། བརྒྱད་བརྒལ་ཟེར་ན། དེ་ནི། ཁ་ས་བརྒྱད་དེ། གཟུགས་མེད་བཞི་པ་བསྒོམ། བཞི་པ་བརྒལ་ཟེར་བཞི་པ་བསྒོམ་ཚར་བའི་མཇུག་ལ་འགོག་པའི་བར་དུ་ཟེར་ན། ཨ་ནི་མཐར་འགོག་པ་ལ་སྙོམས་པར་འཇུག་དགོས་རེད་ཟེར། དེ་འདྲ་དེ། དེ་ནི་ཁོ་དེ་རེད། ག་སོ་རེད། ཐོད་རྒལ་ཆུང་ངུ་རེད། ད་དེ་ནི་མི་འདྲར་འགྲོ་ཟེར་དེ་ཐོད་རྒལ་འབྲིང་པོའི་སྐད་ཆ་ཞིག་གོ་རེད། མི་འདྲར་འགྲོ་ཟེར་ཐོད་རྒལ་འབྲིང་དེ་ག་རེ་ཟེར། བསམ་གཏན་དང་པོ་ནས་སྲིད་རྩེའི་བར་དུ་འགོག་པ་རེ་རེ་རེ་སྤེལ་ནས་སྙོམས་པར་འཇུག་པ་རེད། སྙོམས་པར་འཇུག་པ་རེད། བསམ་གཏན་དང་པོ་བསྒོམ། དེ་ནས་ལངས། འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས། བསམ་གཏན་གཉིས་པ་ལ་སྙོམས་པར་འཇུག་དེ་ནས་ལངས། འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས། བསམ་གཏན་གསུམ་པ་ལ་སྙོམས་པར། དེ་ནས་ལངས། ཨ་ནི་བསམ་གཏན་བཞི་པ་ལ་སྙོམས་པར་འཇུག་དེ་ནས་ལངས། གཟུགས་མེད་དང་པོ་ལ་སྙོམས་པར་འཇུག་དེ་ནས་ལངས། འགོག་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་གཉིས་པ་ལ་ཞུགས། ཨ་ནི་དེ་ནས་ལངས། ཨ་ནི་གསུམ་པ་ལ་སྙོམས་པར་འཇུག་ད་འདི་འདྲས་བྱས་པར་ད། དང་པོ་བསམ་གཏན་དང་པོ་བསྒོམ། མི་འདྲར་འགྲོ་ཟེར་ན། མི་འདྲར་འགྲོ་ཟེར་ན་བསམ་གཏན་རེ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 ་བར་ལ་འགོག་པ་རེ་རེ་སྤེལ་ནས་བསྒོམ་དགོས་རེད། གཟུགས་མེད་རེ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 ་བར་ལ་འགོག་པ་རེ་རེ་སྤེལ་ནས་བསྒོམ་དགོས་རེད། དཔེར་ན་དང་པོ་བསམ་གཏན་དང་པོ་བསྒོམ། དེ་ནས་ཡར་ལངས། འགོག་པ་ལ་སྙོམས་པར་ཞུགས། དེ་ནས་ཡར་ལངས། བསམ་གཏན་གཉིས་པ་ལ་སྙོམས་པར་ཞུགས། ཡར་ལངས་ནས་འགོག་པ་ལ་སྙོམས་པར་ཞུགས། དེ་ནས་ལངས་ནས་བསམ་གཏན་གསུམ་པ་ལ་སྙོམས་པར་ཞུགས། དེ་ནས་ལངས་ནས་འགོག་པ་ལ་སྙོམས་པར་ཞུགས། དེ་ནས་ལངས་ནས་བསམ་གཏན་བཞི་པ་ལ་སྙོམས་པར་ཞུགས། དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་བྱས། ད་བསམ་གཏན་རེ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 ་བར་ལ་འགོག་པ་རེ་རེ་སྤེལ་བ་རེད། དེ་ནས་འགོག་པ་ལ་ལངས་ནས་བསམ་གཏན་གཟུགས་མེད་དང་པོ་ལ་སྙོམས་པར་འཇུག་དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས་གཟུགས་མེད་གཉིས་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས། དེ་ནས་གཟུགས་མེད་གསུམ་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས་གཟུགས་མེད་བཞི་པ་ལ་སྙོམས་པར་འཇུག་དེ་ནས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཟེར་ནས་ད་ཡར་ཕྱིན་པ་རེད། ད་དེ་ནང་བཞིན་མར་ལ་ཡོང་དགོས་རེད། དེ་འདྲས་དེ་ཐོད་རྒལ་དེ་ནི་འབྲིང་ཟེར་གི་རེད་ཟེར་བ་རེད། ད་ཐོད་རྒལ་ཆེན་པོ་དེ་ཨ་ནི་འདི་ཚོའི་ཤུགས་ལ་བཤད་སོང་རེད། བྱས་འདི་ཚོ་ཨ་ནི་ཐོད་རྒལ་གྱི་སྙོམས་འཇུག་བཤད་པ་ཡིན་ཟེར་བ་རེད། ཞེས་གསུངས་པ་ལྟར་རོ། འདི་གཉིས་མི་འདྲ་བ་ནི་ཟེར་ན། འདི་གཉིས་མི་འདྲ་བ་ནི། ཐེག་དམན་གྱི་ལུགས་ནི་མཛོད་ནས་བཤད་པ་དེ་རེད། ཐེག་དམན་གྱི་ལུགས་མཛོད་ནས་བཤད་པ་དེ་དང་། ཨ་ནི་ཐེག་ཆེན་གྱི་ལུགས་མངོན་རྟོགས་རྒྱན་ནས་བཤད་པ་འདི་གཉིས་མི་འདྲ། མ་འདྲ་བ་ཡོང་ཡའི་རྩ་བ་འདྲ་པོ་དེ། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་ཡིན་པས་ཏེ། ཐེག་ཆེན་ཐེག་དམན་གཉིས་ཀྱི་ལུགས་ཡིན་ཙང་། མི་འགལ་ཟེར་སྐྱོན་གང་ཡོད་མ་རེད་ཟེར། ལུགས་སྲོལ་ཁག་རེད་ཟེར་བ་རེད། མི་འགལ་ཟེར། འདི་ཐེག་ཆེན་དང་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་ཡིན་པས་ཟེར་ན། ཉན་ཐོས་དང་ཐེག་པ་ཆེན་པོ་གཉིས་ཀྱི་ལུགས་སྲོལ་ཁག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 ་ཡིན་དུས་སྐབས་ལ་མི་འགལ་ཟེར་སྐྱོན་གང་ཅིག་མ་རེད་ཟེར་བ་རེད། ད་འདི་གཉིས་ཟེར་དུས་སྐབས་ལ་ཐོད་རྒལ་མཛོད་ནས་བཤད་པའི་ཐོད་རྒལ་དང་། མངོན་རྟོགས་རྒྱན་ནས་བཤད་པའི་ཐོད་རྒལ་འདི་གཉིས་མི་འདྲ་ཟེར་འདྲ་གི་མི་འདུག་ཟེར་བ་རེད། མི་འདྲ་བ་ཡིན་ན་ཡང་སྐྱོན་གང་ཅིག་མ་རེད་ཟེར་བ་རེད། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་ཡིན་པས་ཟེར་ན། ཐེག་ཆེན་དང་ཐེག་དམན་གྱི་ལུགས་སྲོལ་ཁག་ཁག་ཡིན་དུས་སྐབས་ལ་མི་འགལ་ཟེར་སྐྱོན་གང་ཅིག་མ་རེད་ཟེར་བ་རེད། ད་སྒོམ་དགོས་པའི་དགོས་པ་འདྲ་བོ་རེད། དེ་ནས་འདི་དག་ལ་ཉན་ཐོས་ནི་སེམས་ལས་སུ་རུང་བ་དང་སྣང་བས་སྐྱོ་བ། སྣང་བས་སྐྱོ་བ་འགག་པའི་ཕྱིར་འགོག་པ་ལ་སྙོམས་པར་ཟེར་ན། འདི་དག་ནི་ཟེར་ད་སྙོམས་འཇུག་བརྒྱད་རེད་བ། འདི་དག་ལ་ནི་ཟེར་ན་སྙོམས་འཇུག་བརྒྱད་པོ་འདི་དག་ལ། བསམ་གཏན་བཞི་གཟུགས་མེད་བཞི། སྙོམས་འཇུག་བརྒྱད་པོ་འདི་དག་ལ་ཉན་ཐོས་དེ་ཚོ་ཉན་ཐོས་དགྲ་བཅོམ་པས་ཡང་ཡང་སྒོམ་གྱི་ཡོད་རེད། སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ལས་སུ་རུང་བ་སྟེ། སེམས་དགེ་བ་ལ་བེད་སྤྱོད་གཏོང་ཡ་ཅིག་ཡོང་བའི་ཆེད་དུ་ཨ་ནི་ཡང་ཡང་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནས་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་འགོག་པ་ལ་སྙོམས་པར་འཇུག་དེ་ག་རེ་རེད་ཟེར་ན། སྣང་བའི་སྐྱོ་བ་འགག་པའི་ཕྱིར་ཏེ། དེ་ནས་ཚོར་བ་གི་དཀའ་ངལ་སྤྲད་ཀྱི་ཡོད་རེད། འདུ་ཤེས་ཀྱི་དཀའ་ངལ་སྤྲད་ཀྱི་ཡོད་རེད། འདི་ལྟ་བུའི་དཀའ་ངལ་གཉིས་པོ་དེ་མ་ཡོང་བའི་ཆེད་དུ་ཨ་ནི་འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད་ཟེར་བ་རེད། སྣང་བའི་སྐྱོ་བ་འགག་པའི་ཕྱིར་ཟེར་ན། ཚོར་བ་གི་དཀའ་ངལ་ཅིག་སྤྲད་ཀྱི་ཡོད་རེད། འདུ་ཤེས་ཀྱི་དཀའ་ངལ་ཅིག་སྤྲད་ཀྱི་ཡོད་རེད། འདི་ལྟ་བུའི་དཀའ་ངལ་དེ་མ་ཡོང་བའི་ཆེད་དུ་ཨ་ནི་འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད་ཟེར་བ་རེད། ད་ནི་འདི་དག་ལ་ཉན་ཐོས་ནི་ལས་སུ་རུང་བ་དང་ཟེར་དུས། འདི་དག་ལ་ཟེར་ན་སྙོམས་འཇུག་བརྒྱད་རེད། སྙོམས་འཇུག་དགུ་ནང་ནས་བརྒྱད་དེ། བསམ་གཏན་བཞི་གཟུགས་མེད་བཞི་ཡོད་རེད་བ། བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱིས་ཡང་ཡང་སྙོམས་པར་འཇུག་གི་ཡོད་རེད། འཇུག་དགོས་པའི་རྒྱུ་མཚན་འདྲ་པོ་དེ། སེམས་ལས་སུ་རུང་བ་དེ་སེམས་དགེ་བ་ལ་བེད་སྤྱོད་གཏོང་ཡས་ཅིག་ཡོང་བའི་ཆེད་དུ་ཨ་ནི་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་འགོག་པ་ལ་སྙོམས་པར་ཞུགས་དགོས་དེ་ག་རེ་རེད་ཟེར་ན། སྣང་བའི་སྐྱོ་བ་འགག་པའི་ཕྱིར་ཏེ། ཚོར་བ་གི་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། འདུ་ཤེས་ཀྱི་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། འདི་འདྲ་བའི་དཀའ་ངལ་དེ་ཚོ་མ་ཡོང་བའི་ཐབས་ལ་ཨ་ནི་འགོག་པ་ལ་སྙོམས་པར་འཇུག་པ་ཡིན་ཟེར་བ་རེད། ད་དེ་ནས་བྱང་ཆུབ་སེམས་དཔའ་ནི་ཏིང་ངེ་འཛིན་ལ་དབང་འབྱོར་བའི་ཕྱིར་ཡིན་ཞིང་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྙོམས་འཇུག་དགུ་པོ་འདི་ཚོ་སྒོམ་གྱི་ཡོད་རེད། སྒོམ་དགོས་པའི་རྒྱུ་མཚན་དགོས་པ་འདྲ་བོ་དེ། ཏིང་ངེ་འཛིན་གྱི་རྩལ། ཏིང་ངེ་འཛིན་གྱི་རྩལ་སྦྱོང་བའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་རྩལ་ནུས་པ་འདྲ་བོ་དེ་ཆེན་པོ་ཐོན་ཡའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནི་སངས་རྒྱས་སྒོམ་དགོས་མ། སངས་རྒྱས་ནི་ཏིང་ངེ་འཛིན་ལ་དབང་འབྱོར་བ་ཉིད་ཀྱིས་ལྷུན་གྲུབ་ཡིན་ནོ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྙོམས་འཇུག་དགུ་པོ་དེ་སྒོམ་གྱི་ཡོད་མ་རེད། ག་རེ་ཟེར་ན། ཏིང་ངེ་འཛིན་ལ་དབང་འབྱོར་བ་ཉིད་ཀྱིས་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྙོམས་འཇུག་དགུ་པོ་འདི་ལ་རང་དབང་ཐོབ་ཚར་བ་རེད། རང་དབང་ཐོབ་ཚར་བ་ཡིན་དུས། དེ་ནི་ལྷུན་གྱིས་གྲུབ། སྒོམ་མི་དགོས་པར་འབད་མེད་དུ་རྒྱུད་ལ་ལྡན་ལྡན་པ་རེད་ཟེར་བ་རེད། དེ་ནི། དེ་ཡང་ཉན་ཐོས་ཀྱི་རྩོལ་བ་ལ་ལྟོས་ན། བྱང་ཆུབ་སེམས་དཔའི་རྩོལ་བ་ཆུང་། སངས་རྒྱས་ལ་རྩོལ་བ་མེད་ལྷུན་གྱིས་གྲུབ་པས་ཟེར་དུས། དེ་ཡང་ཉན་ཐོས་ཀྱི་རྩོལ་བ་ལ་ལྟོས་ན་སྟེ། ཉན་ཐོས་དགྲ་བཅོམ་དང་། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་རྣམས་ཀྱིས་འབད་རྩོལ་ཆེན་པོ་བྱས་ནས་སྙོམས་འཇུག་དགུ་པོ་དེ་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ཡང་སྙོམས་འཇུག་དགུ་པོ་དེའང་སྒོམ་ལུགས་ལ་ལྟོས་པ་ཡིན་ན། ཡང་ན་སྙོམས་འཇུག་དགུ་པོ་དེའང་དེ་ནི་སྒོམ་སྟངས་ལ་ལྟོས་པ་ཡིན་ན་ཟེར་བ་རེད། ཉན་ཐོས་ཀྱི་རྩོལ་བ་ལ་ལྟོས་ན་སྟེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་རྣམས་ཀྱིས་འབད་རྩོལ་ཆེན་པོ་བྱས་ནས་ཨ་ནི་སྙོམས་འཇུག་དགུ་པོ་དེ་སྒོམ་གྱི་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་རྩོལ་བ་ཆུང་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་འབད་རྩོལ་ཆེན་པོ་རང་མེད་པའི་ཐོག་ནས་ཨ་ནི་སྙོམས་འཇུག་དགུ་པོ་དེ་སྒོམ་ཐུབ་ཀྱི་ཡོད་རེད་ཟེར་བ་རེད། སངས་རྒྱས་ལ་རྩོལ་བ་མེད་པར་ལྷུན་གྱིས་གྲུབ་པས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་སྙོམས་འཇུག་དགུ་པའི་ཡོན་ཏན་ཡོད་རེད་དེ། ཨ་ནི་དཀའ་ལས་རྒྱག་མ་དགོས་པར་འབད་མེད་ལྷུན་གྲུབ་ཏུ་སངས་རྒྱས་ལ་ཡོད་རེད། བྱས་ཙང་སངས་རྒྱས་དེ་སྙོམས་འཇུག་དགུ་པོ་དེ་མཐར་ཕྱིན་པ་རེད། མཐར་ཕྱིན་པ་ཡིན་ཙང་སེམས་ཀྱི་ཐ་བ་འཇོམས་པའི་དབང་འབྱོར་བས་སོ་སྟེ། སངས་རྒྱས་བཅོམ་ལྡན་འདས་ནི་སེམས་ཀྱི་ཉོན་མོངས་མེད་པར་བཟོ་མཁན་ཏིང་ངེ་འཛིན་དེ་ཚོ་ལ་རང་དབང་ཐོབ་ཚར་བ་རེད། དེ་འདྲ་ཡིན་དུས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་བ་རེད། ད་རྣམ་པར་ཐར་པའི་སྒོ་གསུམ་གྱི་ཡོན་ཏན་དེ་སངས་རྒྱས་ལ་ཡོད་པ་ཡིན་དུས་དེའི་སྒོ་ནས་བསྟོད་པ་རེད། གཉིས་སུ་འཛིན་པས་རབ་སྟོང་ཞིང་། ཉེ་བར་ལེན་ལ་སྨོན་མི་མངའ། མཚན་མ་ཐམས་ཅད་རབ་ཞི་བའི། རྣམ་ཐར་མཆོག་ཉིད་ཁྱོད་ཕྱག་འཚལ་ཞེས་པ་སྟེ། གཉིས་སུ་འཛིན་པས་རབ་སྟོང་ཞིང་ཟེར་ན། དེ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་ཏེ་བསྟན་པ་རེད། ཉེ་བར་ལེན་ལ་སྨོན་མི་མངའ་བ་ཟེར་ན་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར་བསྟན་པ་རེད། མཚན་མ་ཐམས་ཅད་རབ་ཞི་བའི་ཟེར་ན་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་ཏེ་བསྟན་པ་རེད། ད་རྣམ་ཐར་སྒོ་གསུམ་ཡོང་གི་རེད་བ། དེ་ནི་སྟོང་པ་ཉིད། དེ་ནས་སྨོན་པ་མེད་པ། མཚན་མ་མེད་པ་ཟེར། ད་གཉིས་སུ་འཛིན་པས་རབ་སྟོང་ཞིང་། གཉིས་སུ་འཛིན་པས་རབ་སྟོང་ཞིང་སྟེ། དེ་ནས་དེ་ག་སོ་རེད། བདག་མེད་རྟོགས་སོང་བ། བདག་མེད་རྟོགས་པ་དེས་ཟེར་བ་རེད། རྣམ་ཐར་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་མཁན་དེ་རེད་ཟེར་བ་རེད། གཉིས་སུ་འཛིན་པས་རབ་སྟོང་ཞིང་སྟེ། བདག་མེད་རྟོགས་པ་དེས། རྣམ་ཐར་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་དང་། སྒོ་སྟོང་པ་ཉིད་ཟེར་མཁན་དེ་རེད་ཟེར་བ་རེད། ད་ཉེ་བར་ལེན་ལ་སྨོན་མི་མངའ། ཉེ་བར་ལེན་ལ་སྨོན་མི་མངའ་སྟེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ཞེན་ཆགས་མེད་པ་དེ། རྣམ་པར་ཐར་པའི་སྒོ་གཉིས་པ་སྨོན་པ་མེད་པ་ཟེར་མཁན་དེ་རེད་ཟེར་བ་རེད། ཨ་ནི་མཚན་མ་ཐམས་ཅད་རབ་ཞི་བས་ཏེ། འཛིན་པ་རྩ་ནས་མེད་པ། ཡོད་མེད་གཉིས་ཀ་གཉིས་མིན་ལྟ་བུའི་འཛིན་པ་རྩ་ནས་མེད་པ་དེ་རྣམ་ཐར་སྒོ་གསུམ་པ་དེ་ནི་མཚན་མ་མེད་པ་ཟེར་མཁན་དེ་རེད་ཟེར་བ་རེད། ད་དེ་འདྲའི་གི་རྣམ་ཐར་སྒོ་གསུམ་པའི་ཡོན་ཏན་ཅིག་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་ཡོད་ད་ཡོད་རེད་དེ། ཡིན་ན་ཡང་མཐར་ཐུག་པ་ཡག་ག་དེ་ཡོད་མ་རེད། སངས་རྒྱས་ལ་རྣམ་ཐར་མཆོག་ཉིད། སངས་རྒྱས་ལ་རྣམ་ཐར་སྒོ་གསུམ་པའི་ཡོན་ཏན་མཐར་ཕྱིན་པ་ཕུལ་དུ་བྱུང་བ་ཡོད་པ་ཡིན་ཙང་། དེ་འདྲ་ཡོད་མཁན་སངས་རྒྱས་ཆོས་ལ་ཕྱག་འཚལ་ལོ་ཟེར་བ་རེད། བྱས་ཙང་ད་གཉིས་སུ་འཛིན་པས་རབ་སྟོང་ཞིང་། ཉེ་བར་ལེན་ལ་སྨོན་མི་དབང་། མཚན་མ་ཐམས་ཅད་རབ་ཞི་བའི། རྣམ་ཐར་མཆོག་ཉིད་ཕྱག་འཚལ་ལོ་ཟེར་བ། གཉིས་སུ་འཛིན་པས་རབ་སྟོང་ཞིང་སྟེ། དེ་ནས་བདག་མེད་རྟོགས་པ་དེ། རྣམ་ཐར་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་མཁན་དེ་རེད་ཟེར་བ་རེད། ཉེ་བར་ལེན་ལ་སྨོན་མི་མངའ་སྟེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ཞེན་ཆགས་རྩ་ནས་མེད་པ་དེ། རྣམ་པར་ཐར་པ་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་གཉིས་པ་སྨོན་པ་མེད་པ་ཟེར་མཁན་དེ་རེད། མཚན་མ་ཐམས་ཅད་རབ་ཞི་བས་ཏེ། འཛིན་པ་གང་ཡང་མེད་པ་དེ། རྣམ་པར་ཐར་པའི་སྒོ་གསུམ་གྱི་ནང་ནས་སྒོ་གསུམ་པ། དེ་ནི་མཚན་མ་མེད་པ་ཟེར་མཁན་དེ་ཡིན་ཟེར་བ་རེད། དེ་འདྲའི་མཚན་མེད་ཀྱི་རྣམ་ཐར་སྒོ་གསུམ་གྱི་ཡོན་ཏན་དེ་ཚོ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡོད་ཡོད་རེད་དེ། མཐར་ཐུག་པ་ཅིག་ཡོད་མ་རེད། ཡིན་ན་ཡང་རྣམ་ཐར་མཆོག་ཉིད་དེ་སངས་རྒྱས་ལ་ཡོད་པ་དེ་རྣམ་ཐར་སྒོ་གསུམ་གྱི་ཡོན་ཏན་མཐར་ཐུག་པ་མཐར་ཕྱིན་པ་ཡིན་དུས། དེ་འདྲའི་མཐར་ཕྱིན་པ་ཡོད་མཁན་སངས་རྒྱས་ཆོས་ལ་ཕྱག་འཚལ་ལོ། ཨ་ནི་འཛིན་པ་གཟུང་བ་དང་འཛིན་པ་གཉིས་མི་མངའ་བའི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། ད་གཟུང་བ་དང་འཛིན་པ་གཉིས་མི་མངའ་བ་སྟེ། བདག་མེད་པར་རྟོགས་པ་དེ་ནི། རྣམ་པར་ཐར་པའི་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་དང་པོ་སྟོང་པ་ཉིད་ཟེར་མཁན་དེ་ཡིན་ཟེར་བ་རེད། ཉེ་བར་ལེན་པའི་ཕུང་པོ་ལྔ་ལ་ཆགས་པ་དང་བྲལ་བས་ཏེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་ལ་ཞེན་ཆགས་རྩ་ནས་མེད་པ་དེ། རྣམ་པར་ཐར་པའི་སྒོ་གསུམ་གྱི་ནང་ནས་སྒོ་གཉིས་པ་སྨོན་པ་མེད་པ་ཟེར་མཁན་དེ་ཡིན་ཟེར་བ་རེད། དམིགས་པའི་མཚན་མ་ཐམས་ཅད་ཞི་བས་ཏེ། འཛིན་པ་གང་ཡང་མེད་པ་དེ་རྣམ་ཐར་སྒོ་གསུམ་གྱི་ནང་ནས་གསུམ་པ་མཚན་མ་མེད་པ་ཟེར་མཁན་དེ་ཡིན། ཉན་ཐོས་དང་རང་སངས་རྒྱས་ལ་ཡང་འདི་མངའ་མོད་ཀྱི་སྟེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡང་། དེ་ནས་རྣམ་ཐར་སྒོ་གསུམ་པོ་དེ་རྣམ་ཐར་སྒོ་གསུམ་གྱི་ཡོན་ཏན་དེ་ཚོ་ཡོད་ཡོད་ཐག་ཆོད་ཡོད་རེད། ཡོད་ན་ཡང་། སྒྲིབ་གཉིས་ཀྱི་བག་ཆགས་ཀྱི་སྒྲིབ་པ་མ་སྤངས་པ་སྟེ། སྒྲིབ་པ་གཉིས་ཀྱི་བག་ཆགས་ཆ་ཚང་བ་ཅིག་ཁོ་ཚོས་སྤང་མ་ཐུབ་པ་ཡིན་ཙང་། ཨ་ནི་རྣམ་ཐར་གྱི་སྒོ་གསུམ་གྱི་ཡོན་ཏན་མཐར་ཐུག་པ་མཐར་ཕྱིན་པ་ཅིག་ཡོད་མ་རེད་ཟེར་བ་རེད། འདིས་སྤངས་པས་ཕུལ་དུ་བྱུང་བ་ཡིན་ནོ་སྟེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་འདིས། དེ་ནས་སངས་རྒྱས་བཅོམ་ལྡན་འདས་འདིས་དེ་ནས་སྒྲིབ་གཉིས་བག་ཆགས་དང་བཅས་པ་ཆ་ཚང་སྤངས་ཚར་བ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ལ་རྣམ་ཐར་སྒོ་གསུམ་ཡོན་ཏན་མཐར་ཐུག་པ་མཐར་ཕྱིན་པ་དེ་ཡོད་པ་ཡིན་ནོ་ཟེར་བ་རེད། ད་དེ་ནས་བདུད་བཞི་ཟེར་ཏེ་བདུད་བཞི་བཅོམ་པའི་ཡོན་ཏན། སངས་རྒྱས་ལ་བདུད་བཞི་བཅོམ་པའི་ཡོན་ཏན་ཡོད་རེད་ཟེར། བདུད་བཞི་ཡོད་རེད། ལྷ་ཡི་བུའི་བདུད་ཟེར་དེ་ནི་ཆོས་བྱེད་མཁན་བར་ཆད་བྱེད་མཁན་བདུད་དགའ་རབ་དབང་ཕྱུག་ལ་ཟེར་གྱི་རེད། དེ་ནས་ཕུང་པོའི་བདུད་ཟེར་ན་ནི་ང་རང་ཚོ་ཟག་བཅས་ཀྱི་ཕུང་པོ་དེ་རེད། ཟག་བཅས་ཀྱི་ཕུང་པོ་དེ་རེད། ལུས། ང་རང་ཚོ་ལུས་ད་ལུས་དེ་རེད། ལུས་ལ་སོགས་པ་དེ་ཚོ་རེད། ཉོན་མོངས་པའི་བདུད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད། འཆི་བདག་གི་བདུད་ཟེར་ན་ང་ཚོ་རང་དབང་མེད་པར་ཤི་འགྲོ་ཡ་དེ་རེད། དེ་ཟེར་གྱི་རེད། འདི་བཞི་ཀར་སངས་རྒྱས་ཀྱིས་མེད་པར་བཟོས་ཚར་བ་རེད། དེ་འདྲའི་བདུད་བཞི་བཅོམ་པའི་ཡོན་ཏན་མཐར་ཐུག་ཏུ་སངས་རྒྱས་ལ་ཡོད་ཟེར་བསྟན་གྱི་ཡོད་རེད། དེ་ན་ནི། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདུད་བཞི་བཅོམ་གྱི་ཡོད་རེད། སྙིང་རྗེ་ཆེན་པོ་གི་བྱམས་པའི་སེམས་དེ་གིས་བདུད་གཅིག་བཅོམ་གྱི་ཡོད་རེད། བྱས་ཙང་བཅོམ་སྟངས་འདྲ་པོ་དེ། དེ་ནི་ཡེ་ཤེས་དང་ནི་ཐུགས་རྗེ་ལ། བསྐལ་པ་དུ་མར་ཐུགས་སྦྱངས་པས། ཉེ་བར་འཚེ་བའི་བདུད་སྡེ་རྣམས། ལེགས་འདུལ་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་དང་། དེ་ནས། ཡེ་ཤེས་དང་ཐུགས་རྗེ་ཟེར་ན་ད། ཨེ་ནི་ག་སོ། ཡེ་ཤེས་ཏེ་བདག་མེད་རྟོགས་པའི་ཤེས་རབ་དང་། ཐུགས་རྗེ་སྟེ་སྙིང་རྗེ་ཆེན་པོ་གཉིས་ཀྱི་ཡོན་ཏན་མཐར་ཐུག་པ་ཅིག་རང་རྒྱུད་ལ་ཐོབ་པར་བྱ་བའི་ཕྱིར་དུ། བསྐལ་པ་དུ་མར་ཐུགས་སྦྱངས་པས་ཏེ་བསྐལ་པ་གྲངས་མེད་མང་པོའི་རིང་ལ་ཉམས་ལེན་གནང་ཡོད་རེད། སྔོན་མ་བྱང་ཆུབ་སེམས་དཔའི་སྐབས་ལ། བྱས་ཙང་། ཡེ་ཤེས་དང་ནི་ཐུགས་རྗེ་ལ་ཟེར། ཡེ་ཤེས་ཏེ་བདག་མེད་རྟོགས་པའི་ཤེས་རབ་དང་། ཐུགས་རྗེ་སྟེ་དེ་ནས་སྙིང་རྗེ་ཆེན་བྱམས་པ་ཆེན་པོའི་ཡོན་ཏན་མཐར་ཐུག་པ་ཅིག་རང་རྒྱུད་ལ་ཡོང་བར་བྱ་བའི་ཕྱིར་དུ། བསྐལ་པ་དུ་མར་ཐུགས་སྦྱངས་པས་ཏེ། སྔོན་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་བསྐལ་པ་གྲངས་མེད་མང་པོ་རིང་ལ་ཉམས་ལེན་གནང་ཡོད་རེད་ཟེར་བ་རེད། ད་ཉམས་ལེན་གནང་བ་ཡོད་རེད། ཉམས་ལེན་གནང་ཡོད་རེད། གནང་བ་ནང་བཞིན་དེ་ནས་སངས་རྒྱས་འགྲོ་དུས་སྐབས་ལ་གནང་བ་ནང་བཞིན་གྱི་དེ་ནས་ག་སོ་རེད། སངས་མ་རྒྱས་པའི་སྔོན་ལ། དེ་ནས་དེ་རེད། སངས་མ་རྒྱས་པའི་སྔོན་ལ་དེ་ནས་བདག་མེད་རྟོགས་པའི་ཤེས་རབ་ཕུན་སུམ་ཚོགས་པ། བྱམས་པའི་སེམས་ཕུན་སུམ་ཚོགས་པ་ཐོབ་ཀྱི་ཡོད་རེད། ཐོབ་པ་དེའི་རྐྱེན་གྱིས་ཉེ་བར་འཚེ་བའི་བདུད་སྡེ་རྣམས་ཟེར་དུས། དེ་ནས་བར་ཆད་ཆོས་ལ་བར་ཆད་བྱེད་མཁན་བདུད་བཞི་གར་བཞི་པོ་རྣམས་ལེགས་འདུལ་ཟེར་ན་ཨ་ནི་བཏུལ་བཞག་པ་རེད། ད་འདི་སངས་རྒྱས་ཀྱིས་བདུད་བཏུལ་གྱི་ཡོད་མ་རེད་དེ། སངས་རྒྱས་སྔོན་ལ་བཏུལ་ཚར་བ་རེད་དེ། སངས་རྒྱས་དེ་ད་ཆ་ཚང་བ་བཏུལ་མཁན་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཡེ་ཤེས་དང་ནི་ཐུགས་རྗེ་ལ་ཟེར་དུས། ཡེ་ཤེས་དེ་བདག་མེད་རྟོགས་པའི་ཤེས་རབ་དང་། ཐུགས་རྗེ་དེ་བྱམས་པའི་སེམས་མཐར་ཐུག་པ་ཅིག་རང་རྒྱུད་ལ་ཡོང་བར་བྱེད་པའི་ཆེད་དུ་བསྐལ་པ་དུ་མར་ཐུགས་སྦྱངས་པས་དེ་བསྐལ་པ་གྲངས་མེད་མང་པོའི་རིང་ལ་ཉམས་ལེན་གནང་གི་ཡོད་རེད། ཉམས་ལེན་གནང་བ་ལྟར་དུ་དེ་ནས་ཐུགས་ལ་བདག་མེད་རྟོགས་པའི་ཤེས་རབ་དང་བྱམས་པའི་སེམས་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། ཡོང་ནས་ཉེ་བར་འཚེ་བའི་བདུད་སྡེ་རྣམས་དང་ཆོས་ལ་བར་ཆད་བྱེད་མཁན་བདུད་བཞི་པོ་རྣམས་ལེགས་འདུལ་ཟེར་ན་ཨ་ནི་ཆ་ཚང་བ་མཐར་ཐུག་པ་ཅིག་བཏུལ་ཤེས་དགོས་རེད། བཅོམ་ཤེས་དགོས་རེད། དེ་འདྲའི་བཅོམ་ཚར་མཁན་སངས་རྒྱས་མཆོག་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདི་ནི་ཡེ་ཤེས་ཕུན་སུམ་ཡེ་ཤེས་ད་འདི་རེད། ཡེ་ཤེས་ཕུན་སུམ་ཚོགས་པའི་རྩ་བ་ཟེར་ན་བདུད་བཏུལ་མཁན་ངོ་མ་དེ་སུ་རེད་ཟེར་ན་ཡེ་ཤེས་ཕུན་སུམ་ཚོགས་པ་དེ་སངས་རྒྱས་ལ་ཡོད་རེད། འདིའི་གི་རྩ་བ་འདྲ་པོ་དེ་རྒྱུ་འདྲ་པོ་དེ་བདག་མེད་རྟོགས་པའི་ཤེས་རབ་རེད་དོ། འདིས་བཅོམ་གྱི་ཡོད་རེད། བྱས་ཙང་ཡེ་ཤེས་ཕུན་སུམ་ཚོགས་པའི་རྩ་བ་དེ་རྒྱུ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་ལ་ཟེར་བ་རེད། ད་བདུད་བཅོམ་མཁན་ངོ་མ་དེ་བདུད་བཞི་ནང་ནས་བདུད་གསུམ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བཅོམ་གྱི་ཡོད་རེད། བདུད་བཞི་པ་དེ་བྱམས་པའི་སེམས་ཀྱིས་བཅོམ་གྱི་ཡོད་རེད། བྱས་ཙང་ཡེ་ཤེས་ཕུན་སུམ་ཚོགས་པའི་རྩ་བའམ་རྒྱུ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་ལ། དེ་ལྟ་བུའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་དང་པོ་ག་རེ་མེད་པར་བཟོ་གི་རེད་ཟེར། ད་བདུད་མེད་པར་བཟོ་སྟངས་དེ་རེད། དང་པོ་ཉོན་མོངས་པ་བདུད་མེད་པར་བཟོ་སྟངས་དེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་པ་བདུད་མེད་པར་བཟོ་སྟངས་དེ་རེད། ག་འདྲ་ཟེར། བདག་མེད་རྟོགས་པའི་ཤེས་རབ་དེས་དང་པོ་ཉོན་མོངས་པའི་རྒྱུ་བདག་འཛིན་མེད་པར་རྟོགས་པས་ཏེ། དང་པོ་བདག་འཛིན་མེད་པར་བཟོ་གི་ཡོད་རེད་ཟེར། ཉོན་མོངས་པའི་རྒྱུ་བདག་འཛིན་རང་བཞིན་མེད་པར་རྟོགས་པས་ཏེ། དང་པོ་བདག་འཛིན་སྤང་གི་ཡོད་རེད་ཟེར་བ་རེད། བདག་འཛིན་སྤངས་ཚར་དུས་འབྲས་བུ་ཉོན་མོངས་པ་རང་གྲོལ་དུ་གྱུར་པས་ཏེ། ཨ་ནི་ཉོན་མོངས་པ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་རེད་བྱས་ནས་དེ་ནས་དེ་ཟེར་དུས་གོ་ལ་བདག་མེད་རྟོགས་པའི་ཤེས་རབ་དེས་ཉོན་མོངས་པའི་བདུད་བཅོམ་པའི་སྐབས་སུ་དང་པོ་ག་ལས་ག་རེ་བྱེད་དགོས་རེད་ཟེར་དུས་ཉོན་མོངས་པའི་རྒྱུ་བདག་འཛིན་རང་བཞིན་མེད་པར་རྟོགས་པ་སྟེ་དང་པོ་བདག་འཛིན་སྤང་གི་ཡོད་རེད། བདག་འཛིན་སྤངས་ཚར་འགྲོ་དུས་འབྲས་བུ་ཉོན་མོངས་པ་རང་གྲོལ་དུ་གྱུར་པས་ཏེ། ཨ་ནི་འབྲས་བུ་ཉོན་མོངས་པ་དེ་ཚོ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་ཡོད་རེད་ཟེར། ད་མེད་པར་ཆགས་འགྲོ་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་བདུད་བཅོམ་ཟེར་འདི་འདྲ་ཅིག་ཆགས་པ་རེད་ཟེར། ཆགས་སྟངས་འདྲ་པོ་དེ། གཞི་དེས་ཕུང་པོ་ཉེ་བར་སྒྲུབ་པ་མེད་པས་ཕུང་པོའི་བདུད་ཟེར། གཞི་དེས་ཟེར། ད་གཞི་དེས་བར་དུ་མཚམས་བཅད་བྱས། ཕུང་པོ་ཉེ་བར་སྒྲུབ་པ་མེད་པས་ཟེར་མཚམས་བཅད། ཕུང་པོའི་བདུད་ཟེར། འདི་ན་དེ་འདྲ་ཤོད་རེད། དེས་ཟེར་དུས་མཚམས་གཅིག་བཅད། ཉོན་མོངས་པའི་རྒྱུ་བདག་འཛིན་རང་བཞིན་མེད་པར་རྟོགས་པས་ཟེར་མཚམས་གཅིག་བཅད། འབྲས་བུ་ཉོན་མོངས་པ་རང་གྲོལ་དུ་གྱུར་པས་ཟེར་མཚམས་བཅད། ཉོན་མོངས་པའི་བདུད་ཟེར་དུས་བཅད། ད་དེས་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་དེས་ཉོན་མོངས་པའི་བདུད་མེད་པར་བཟོ་སྟངས་ག་འདྲ་རེད་ཟེར། བཟོ་སྟངས་འདི་འདྲ་རེད། དང་པོ་རྒྱུ་མེད་པར་བཟོ་དགོས་རེད། རྒྱུ་མེད་ན་འབྲས་བུ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་རེད། བྱས་ཙང་ཁོས་བཅོམ་པ་རེད་ཟེར་དགོས་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་དེས་དང་པོ་ཉོན་མོངས་པའི་རྒྱུ་བདག་འཛིན་རང་བཞིན་མེད་པར་རྟོགས་པ་སྟེ། དང་པོ་བདག་འཛིན་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། ད་བདག་འཛིན་མེད་ཚར་དུས་འབྲས་བུ་ཉོན་མོངས་པ་རང་གྲོལ་དུ་གྱུར་པས་ཏེ། འབྲས་བུ་འདོད་ཆགས་སོགས་ཉོན་མོངས་དེ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་རེད། ད་འདོད་ཆགས་སོགས་ཁོ་རང་ཁོ་རང་མེད་པར་ཆགས་སོང་ན་ཨ་ནི་ཉོན་མོངས་པའི་བདུད་ཟེར་དེ་ཁོ་རང་སྒྲུབ་པའི་ཁོ་རང་ཡོད་མ་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་པའི་བདུད་བཅོམ་པ་རེད་ཟེར་བ་རེད། དེ་ནི་གཞི་དེས་ཟེར་མཚམས་གཅིག་བཅད། ཕུང་པོ་ཉེ་བར་སྒྲུབ་པ་མེད་མཚམས་བཅད། ཨ་ནི་ཕུང་པོའི་བདུད་ཟེར་རེད། ད་གཞི་དེས་ཟེར་དུས་གཞི་དེས་ཟེར་དུས། ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་དུས་འདི་རེད་བ། ཉོན་མོངས་རྩ་བ་ནས་མེད་པ་དེའི་རྐྱེན་གྱིས། ཕུང་པོ་ཉེ་བར་སྒྲུབ་པ་མེད་པས་ཏེ། དེ་ནི་སྐྱེ་བ་ཕྱི་མ་ལ་ཕུང་པོ་སྒྲུབ་པའི་སྐོར་ཡོད་པ། ཕུང་པོ་སྒྲུབ་པའི་སྐོར་ཡོད་མ་རེད། ཕུང་པོ་སྒྲུབ་པའི་མེད་པ་ཡིན་དུས་དེ་ནི་ཕུང་པོའི་བདུད་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཕུང་པོའི་བདུད་དེ་བཅོམ་བཞག་པ་རེད། བྱས་ཙང་གཞི་དེས་ཟེར་ཏེ་ད་གཞི་དེས་མཚམས་བཅད་ཅིག་ཕུང་པོ་ཉེ་བར་སྒྲུབ་པ་མེད་པས་མཚམས་བཅད་ཕུང་པོས་བསྡུས་ཟེར་བ། གཞི་དེ་སྟེ་ཨ་ནི་ཉོན་མོངས་རྩ་བ་ནས་མེད་སོང་བ་ཡིན་ན་ཟེར་བ་རེད། དེའི་རྐྱེན་གྱིས་ཕུང་པོ་ཉེ་བར་སྒྲུབ་པ་མེད་པས་སྐྱེ་བ་ཕྱི་མ་ལ་ཕུང་པོ་ཁོ་རང་སྒྲུབ་ཀྱི་མ་རེད་ཟེར་བ། ཕུང་པོ་མེད་ན། ཕུང་པོ་མེད་ན་ཉོན་མོངས་བསྡུས། ཕུང་པོ་ཁོ་རང་མེད་ན་ཕུང་པོ་བསྡུས་ཡ་མེད་པ་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཕུང་པོའི་བདུད་བཅོམ་པ་རེད་ཟེར་བ་རེད། ད་ཕུང་པོ་མ་གྲུབ་པ་ལ་མཚམས་བཅད། ཉིང་མཚམས་སྦྱོར་བ་མེད་པས་མཚམས་བཅད་འཆི་བདག་གི་བདུད་བཅོམ་ཟེར་བ། ད་འདི་རུ་ཕུང་པོ་མ་གྲུབ། ཕུང་པོ་མ་གྲུབ་པ་ལ་ཕུང་པོ་ཁོ་རང་ཟག་བཅས་ཉེར་ལེན་གྱི་ཕུང་པོ་ཁོ་རང་རྩ་ནས་མ་གྲུབ་པ་ཡིན་ན་ཟེར་བ་རེད། ཉིང་མཚམས་སྦྱོར་བ་མེད་པས་ཨ་ནི་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་མཁན་ཁོ་རང་ཡོད་མ་རེད། སྐྱེ་བ་ལེན་མཁན་མེད་ན་སྐྱེ་ཡོད་མ་རེད། སྐྱེ་མེད་ན་ཤི་ཡས་ཁོ་རང་མེད་པ་ཡིན་དུས། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་འཆི་བདག་གི་བདུད་བཅོམ་པ་རེད་ཟེར་བ་རེད། ད་བྱས་ཙང་འདི་ཡིན་དུས་གོང་ལ་ཉོན་མོངས་པའི་བདུད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད། ང་རང་ཚོ་ཆོས་ལ་བར་ཆད་བྱེད་པ་རེད། ཁོ་བདུད་རེད། འདོད་ཆགས་ཡང་བདུད་རེད། ཞེ་སྡང་ཡང་བདུད་རེད། གཏི་མུག་ཡང་བདུད་རེད། ག་རེ་ཟེར་ན་ཆོས་ལ་བར་ཆད་བྱེད་དགོས་རེད། དེ་ནི་ང་ཚོའི་ཕུང་པོ་དེ་གས་ཆོས་ལ་བར་ཆད་བྱེད་དགོས་རེད། དེ་ཡང་བདུད་རེད། ཨ་ནི་ང་ཚོ་རང་དབང་མེད་པར་ཤི་འགྲོ་ཡ་དེ་བར་ཆད་ཅིག་དཀའ་ངལ་ཅིག་རེད་དེ་ཡོད་རེད། དེ་ཡང་བདུད་རེད་དེ་ཡོད། དེ་བདུད་གསུམ་རེད་བ། ཉོན་མོངས་པའི་བདུད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ཟེར་གི་རེད། ཕུང་པོའི་བདུད་ཟེར་ན་ང་རང་ཚོ་ལ་ཡོད་པའི་གཟུགས་ཀྱི་ཕུང་པོ་དེ་ལ་ཟེར་གི་རེད། ཨ་ནི་འཆི་བདག་གི་བདུད་ཟེར་ན་ང་ཚོ་རང་དབང་མེད་པར་ཤི་འགྲོ་ཡ་དེ་ལ་ཟེར་གི་རེད། ད་འདི་བདག་མེད་རྟོགས་པའི་ཤེས་རབ་ཀྱི་བྱེད་པ་དེ་ཁོ་ཆ་ཚང་ཁོ་རང་དེ་བཤད་སོང་། དེ་བཅོམ་སྟངས་འདྲ་བོ་དེ་བདག་མེད་རྟོགས་པའི་ཤེས་བཅོམ་སྟངས་འདྲ་བོ་རེད། དེ་ནས་ད་དེ་ནས་ལྷ་ཡི་བུའི་བདུད་བཅོམ་སྟངས་འདྲ་བོ་དེ། ལྷ་ཡི་བུའི་བདུད་ཟེར་དུས་དགའ་རབ་དབང་ཕྱུག་རེད། ད་ལྟ་དེ་གཞན་འཕྲུལ་དབང་བྱེད་ཀྱི་རྒྱལ་པོ་དེ་རེད། དགའ་རབ་དབང་ཕྱུག་ཟེར་དེ་ད་ཆོས་བྱེད་མཁན་ལ་བར་ཆད་བྱེད་མཁན་ལྷ་ཅིག་ཡོད་རེད། དེ་རེད། བཅོམ་ལྡན་འདས་སངས་རྒྱས་འགྲོ་རྒྱས་འགྲོ་བྱེད་པའི་སྐབས་ལ་རྡོ་རྗེ་གདན་དུ་ཨ་ནི་བདུད་ཀྱི་དམག་སླེབས་པ་རེད་ཟེར་དེ་འདི་རེད། ལྷ་ཡི་བུའི་བདུད་ཟེར་དེ་རེད། བྱས་ཙང་ཐུགས་རྗེ། སངས་རྒྱས་ཀྱི་ཐུགས་རྗེ་ཆེན་པོའི་རྩ་བའམ་རྒྱུ་འདྲ་པོ་དེ་བྱམས་པའི་སེམས་རེད་ཟེར་བ་རེད། བྱས་ཙང་བྱམས་པའི་སྟོབས་ཀྱིས་ཏེ་བྱམས་པའི་སེམས་ཡང་ནས་ཡང་ནས་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེའི་རྐྱེན་བྱས་ནས་སེམས་ཅན་ཐམས་ཅད་ལ་བུ་གཅིག་པ་ལྟར་གཟིགས་ཏེ། ཨ་ནི་སེམས་ཅན་ཐམས་ཅད་དཔེར་ན་ཨ་མ་གཅིག་ལ་བུ་གཅིག་མེད་ན་བུ་གཅིག་མ་གཏོགས་མེད་པ་ན་དེ་ལ་བྱམས་པའི་སེམས་ཤུགས་ཆེན་པོ་ཞེ་པོ་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་དེ་ནང་བཞིན་གྱི་བྱམས་པའི་སེམས་སྐྱེ་གི་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ལ་དེ་ནང་བཞིན་བྱམས་པའི་སེམས་སྐྱེ་བསྡད་པ་ཡིན་ན་ཟེར་བ་རེད། གནོད་པ་ཐམས་ཅད་ཉེ་བར་ཞི་བས་ཏེ། ཨ་ནི་བར་ཆད་བྱེད་མཁན་དགྲ་ཟེར་མཁན་དེ་རྩ་བ་རང་ནས་ཤེས་བྱ་ལ་འབྱུང་ཡས་སྐོར་ཡོད་མ་རེད་ཟེར། བར་ཆད་བྱེད་མཁན་དགྲ་ཤེས་བྱ་ལ་རྩ་ནས་འབྱུང་ཡས་མེད་པ་ཡིན་ན། ཨ་ནི་བར་ཆད་བྱེད་མཁན་ལྷ་ཡི་བུ་བདུད་དགའ་རབ་དབང་ཕྱུག་ཟེར་མཁན་དེ་རྩ་ནས་མེད་པ་ཡིན་དུས། དེ་ནི་བྱམས་པའི་སེམས་ཀྱིས་ལྷ་ཡི་བུའི་བདུད་བཅོམ་ཟེར་ནས་ཆགས་པ་རེད་ཟེར་བ་རེད། འདི་ལ་ཉན་ཐོས་དག་རྡོ་རྗེ་གདན་དུ་ཉོན་མོངས་པ་དང་ལྷ་ཡི་བུའི་བདུད་བཏུལ། ཡངས་པ་ཅན་དུ་འཆི་བདག་གི་བདུད་བཏུལ། རྩྭ་མཆོག་ཏུ་ཕུང་པོའི་བདུད་བཏུལ་ཞེས་གསུངས་ལ། ད་བདུད་འདི་ལ་བདུད་བཅོམ་སྟངས་འདི་ལ། ང་རང་ཚོ་ཐེག་པ་ཆེན་པོ་ཡིན་ན་སངས་མ་རྒྱས་པའི་སྔོན་དུ་བདུད་བཅོམ་དགོས་རེད་མ་གཏོགས་སངས་རྒྱས་ཚར་ནས་བདུད་བཅོམ་གྱི་ཡོད་མ་རེད་ཟེར་བ་རེད། དེ་ནས་ཉན་ཐོས་ཐེག་དམན་དུ་ཟེར་ན་སངས་རྒྱས་ཚར་བའི་མཇུག་ལ་བདུད་བཅོམ་ཡས་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར། ད་དེ་བདུད་བཅོམ་སྟངས་འདི་ལ་ཉན་ཐོས་དག་ཐེག་དམན་གྱིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། རྡོ་རྗེ་གདན་དུ། དེ་ནས་རྡོ་རྗེ་གདན་དུ་ཉོན་མོངས་པའི་བདུད་དང་དེ་ནས་ལྷ་ཡི་བུ་བཏུལ་བ་རེད། བདུད་བཅོམ་པ་རེད་ཟེར། ཉོན་མོངས་པའི་བདུད་བཏུལ། དེ་ནས་ག་རེ་ཟེར། རྡོ་རྗེ་གདན་དུ་སངས་རྒྱས་པ་རེད་བ། རྡོ་རྗེ་གདན་དུ་སངས་རྒྱས་འགྲོ་དུས་ཨ་ནི་ཉོན་མོངས་པ་དེ་ཚོ་མེད་པར་ཆགས་སོང་བ་ཡིན་དུས་ཉོན་མོངས་པའི་བདུད་བཏུལ། ཨ་ནི་རྡོ་རྗེ་གདན་དུ་སངས་རྒྱས་འགྲོ་བྱེད་པའི་སྐབས་སུ་དེ་ནས་བདུད་ཀྱི་དམག་དེ་ཚོ་གིས་གླགས་མ་ཁེལ་བ་ཡིན་དུས་ལྷ་ཡི་བུ་བདུད་ཀྱིས་བཏུལ་བ་རེད་ཟེར་བ་རེད། དེ་རེད། དེ་ནས་ཡངས་པ་ཅན་དུ། དེ་ནས་ཡངས་པ་ཅན་དུ་དེ་ནས་ནི་སྐུ་ཚེ་རིང་དུ་བཏང་བ་རེད། དེ་ནས་སྐུ་ཚེ་རིང་དུ་བཏང་བ་རེད། དེ་སྐུ་ཚེ་རིང་དུ་བཏང་ཐུབ་ཀྱི་ཡོད་ན་དེ་ནི་རང་དབང་མེད་པར་ཤི་ཡས་དེ་མེད་པའི་རྟགས་བསྟན་པ་ཡིན་དུས་ཨ་ནི་འཆི་བདག་གི་བདུད་བཏུལ་བ་རེད་ཟེར་བ། ཡངས་པ་ཅན་དུ། དེ་ཡངས་པ་ཅན་དུ་སངས་རྒྱས་ད་ཟླ་བ་གསུམ་གྱི་རིང་ལ། ད་དུང་སྐུ་ཚེ་རིང་དུ་བཏང་ནས་བཞུགས་ཀྱི་ཡིན་གསུངས་པ་རེད། དེ་ནས་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་དུས་ད་དགོངས་པ་མ་རྫོགས་རོགས་ཅེས་ཞུ་དུས་ད་ཁྱད་པར་ཡོང་མ་རེད། ད་ཟླ་བ་གསུམ་རིང་ད་དུང་སྐུ་ཚེ་རིང་དུ་བཏང་གི་ཡིན་གསུངས་པ་རེད། བྱས་ཙང་ཡངས་པ་ཅན་དུ་བྱིན་རླབས་བྱིན་གྱིས་བརླབས་ནས་སྐུ་ཚེ་རིང་དུ་བཏང་བ་ཡིན་དུས་དེ་ནི་འཆི་བདག་གི་བདུད་བཏུལ་བ་རེད་ཟེར་བ་རེད། ད་རྩྭ་མཆོག་གྲོང་དུ་དེ་ནས་དགོངས་པ་མྱ་ངན་ལས་འདའ་བའི་སྐབས་སུ་ཕུང་པོ་ཆ་ཚང་བློས་བཏང་བ་རེད། བཏང་དུས་དེ་ནས་འདི་དུས་སྐབས་ལ་དེ་ནས་ཕུང་པོའི་བདུད་བཏུལ་བ་ཡིན་ཞེས་ལབ་ཀྱི་འདུག་ཟེར་བ་རེད། ད་གོ་བ་འདྲ་བོ་དེ་ང་ཚོ་བདུད་བཞི་དེ་གོ་དགོས་རེད། བདུད་བཞི་དེ་ཉོན་མོངས་པའི་བདུད་ཟེར་ན་ འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད། ཕུང་པོའི་བདུད་ཟེར་ན་ང་རང་ཚོ་ལ་ཡོད་པའི་གཟུགས་ཀྱི་ཕུང་པོ་དེ་རེད། བྱས་ནས་འཆི་བདག་གི་བདུད་ཟེར་ན་དེ་རེད། ག་སོ་རེད། ང་ཚོ་རང་དབང་མེད་པར་ཤི་འགྲོ་ཡ་དེ། དེ་འཆི་བདག་གི་བདུད་རེད། ཨ་ནི་ལྷ་ཡི་བུའི་བདུད་ཟེར་ན་དགའ་རབ་དབང་ཕྱུག་རེད། འདི་ཚོ་བཅོམ་སྟངས་འདྲ་བོ་དེ་ཉན་ཐོས་ཐེག་དམན་དུ་འདི་འདྲ་ལབ་ཀྱི་འདུག་ཟེར། ཨ་ནི་རྡོ་རྗེ་གདན་དུ་སངས་རྒྱས་པ་ཡིན་དུས་སངས་རྒྱས་པའི་སྐབས་སུ་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་བཏུལ། ཡངས་པ་ཅན་དུ་ཨ་ནི་སངས་རྒྱས་ད་ལམ་སང་དགོངས་པ་རྫོགས་ཀྱི་མེད། དེ་ནི་ཟླ་བ་གསུམ་གྱི་རིང་ལ་སྐུ་ཚེ་དེ་རིང་དུ་བཏང་གི་ཡིན་ཟེར་དུས། ཨ་ནི་ཚེ་ལ་རང་དབང་ཐོབ་ཚར་དུས་རང་དབང་མེད་པར་ཤི་ཡས་དེ་མེད་པ་རེད། བྱས་ཙང་འཆི་བདག་གི་བདུད་བཏུལ་བ་རེད་ཟེར། རྩྭ་མཆོག་གྲོང་དུ་དེ་ནི་ཕུང་པོ་ཆ་ཚང་བློས་བཏང་བཞག་པ་རེད། དགོངས་པ་རྫོགས་ནས། དེ་དུས་ཕུང་པོའི་བདུད་བཏུལ་བ་རེད་ཅེས་ལང་གསུངས་ལ་ཟེར། ཨ་ནི་ཐེག་པ་ཆེན་པོ་དུ་འདི་འདྲ་ལབ་ཀྱི་འདུག་ཐེག་པ་ཆེན་པོ་དུ་སངས་མ་རྒྱས་པའི་སྔོན་ནས་བདུད་བཏུལ་བའི་སྐད་ཆ་ཡོད་རེད། ཐེག་པ་ཆེན་པོ་བ་དག་ནི། ཁྱོད་ཀྱིས་དང་པོ་ལྷ་ཡི་བུ། བདུད་ཀྱི་མེ་ཏོག་རྒྱལ་མཚན་གཉིས། དེ་ནས་ཉོན་མོངས་བདུད་ཀྱི་ནི། ང་རྒྱལ་རི་བོ་མཐོན་པོ་གཉིས། ཁྱོད་ཀྱིས་བྱང་ཆུབ་མ་བརྙེས་པར། འདོད་ཁམས་དབང་ཕྱུག་ལས་རྒྱལ་ཏེ། བྱང་ཆུབ་བར་ཆད་མེད་ལམ་ལ། ཁམས་གསུམ་དབང་ཕྱུག་ལས་རྒྱལ་ལོ་ཞེས་པ་སྟེ་གསུངས་རེད། ད་འདི། ཁྱོད་ཀྱིས་དང་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁྱོད་སངས་མ་རྒྱས་པའི་སྔོན་དུ་ཟེར་བ་རེད། ལྷ་ཡི་བུའི་བདུད་ཀྱི་མེ་ཏོག་རྒྱལ་མཚན་གཉིས་ཏེ། དེ་ནས་ལྷ་ཡི་བུའི་བདུད་བཏུལ་བ་རེད་ཟེར་བ་རེད། དགའ་རབ་དབང་ཕྱུག་བཏུལ་བཞག་པ་རེད། བྱས་ཙང་འདི་རེད། ཁྱོད་ཀྱིས་དང་པོ། ཁྱོད་ཀྱིས་དང་པོ་སྟེ། སངས་རྒྱས་བཅོམ་ལྡན་འདས་ཁྱོད་སངས་མ་རྒྱས་པའི་སྔོན་དུ། དེ་ནས་བདུད་བཞི་ནས་དང་པོ་ག་གིས་བཏུལ་བ་རེད་ཟེར་ན། ལྷ་ཡི་བུའི་བདུད་ཀྱི་མེ་ཏོག་རྒྱལ་མཚན་གཉིས་ཏེ། ལྷ་ཡི་བུའི་བདུད་དགའ་རབ་དབང་ཕྱུག་བཏུལ་བཞག་པ་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ། དེ་ནས་ཉོན་མོངས་ཀྱི་ནི་བདུད་ཀྱི་ནི་ང་རྒྱལ་རི་བོ་མཐོན་པོ་གཉིས་ཏེ། ཨ་ནི་དེའི་མཇུག་ལ་ཉོན་མོངས་པའི་བདུད་བཏུལ་བ་རེད་ཟེར་བ་རེད། ཉོན་མོངས་ཀྱི་ནི་བདུད་ཀྱི་ནི་ང་རྒྱལ་རི་བོ་མཐོན་པོ་གཉིས་ཟེར་དོན་དག་དེ་ཉོན་མོངས་བདུད་རེད། དེ་ནས་དེ་བཅོམ་བཞག་པ་རེད་ཟེར་བ་རེད། ད་དེའི་མཇུག་ལ་ཁྱོད་ཀྱིས་བྱང་ཆུབ་མ་བརྙེས་པར་ཏེ། སངས་རྒྱས་བཅོམ་ལྡན་འདས་ཁྱོད་སངས་མ་རྒྱས་པའི་སྔོན་དུ་ཟེར་བ་རེད། འདོད་ཁམས་དབང་ཕྱུག་ལས་རྒྱལ་ཏེ། དེ་ནས་འཆི་བདག་གི་བདུད་བཏུལ་བ་རེད་ཟེར། འདི་ར། འདོད་ཁམས་དབང་ཕྱུག་ལས་རྒྱལ་ཟེར་ན་འཆི་བདག་བདུད་རེད། བྱས་ཙང་ཁྱོད་ཀྱིས་བྱང་ཆུབ་མ་བརྙེས་པར་ཏེ། སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་སངས་མ་རྒྱས་པའི་སྔོན་དུ། འདོད་ཁམས་དབང་ཕྱུག་ལས་རྒྱལ་ཏེ། ཨ་ནི། འཆི་བདག་དེ་ག་ཚོད་དེ་ཕུང་པོའི་བདུད་དེ་བཏུལ་བཞག་པ་རེད་ཟེར། དེ་ཕུང་པོའི་བདུད་རེད། ཁྱོད་ཀྱིས་བྱང་ཆུབ་མ་བརྙེས་པར། འདོད་ཁམས་དབང་ཕྱུག་ལས་རྒྱལ་ཏེ་ཟེར་དུས། ཁྱོད་ཀྱིས་བྱང་ཆུབ་མ་བརྙེས་པར་ཏེ། སངས་རྒྱས་བཅོམ་ལྡན་འདས་ཁྱོད་སངས་མ་རྒྱས་པའི་སྔོན་དུ། འདོད་ཁམས་དབང་ཕྱུག་ལས་རྒྱལ་ཏེ། ཨ་ནི་ཕུང་པོའི་བདུད་དེ་བཏུལ་བཞག་པ་རེད་ཟེར་བ། ད་དེའི་མཇུག་ལ། བྱང་ཆུབ་བར་ཆད་མེད་ལམ་ལ་སྟེ། སངས་མ་རྒྱས་པའི་སྔོན་དུ། རྒྱུན་མཐའ་རྡོ་རྗེ་གདན་པའི་ཏིང་འཛིན་ལ་མཉམ་པར་བཞག་པའི་སྐབས་སུ། ཁམས་གསུམ་དབང་ཕྱུག་ལས་རྒྱལ་ཏེ། ཁམས་གསུམ་ཆར་ལ་དབང་བསྒྱུར་བྱེད་མཁན་ཨ་ནི་འཆི་བདག་གི་བདུད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བཅོམ་བཞག་པ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དུ་ཐེག་པ་ཆེན་པོའི་ལུགས་ལ་ཉན་ཐོས་ཀྱི་ལུགས་དང་མི་འདྲ་བར། སངས་རྒྱས་པའི་སྔ་ལོགས་སུ་འདུལ་བར་བཞེད་དོ་སྟེ། སངས་མ་རྒྱས་པའི་སྔོན་དུ་བདུད་དེ་ཚོ་བཅོམ་གྱི་ཡོད་པ་བཏུལ་གྱི་ཡོད་པའི་ཨ་ནི་གྲུབ་མཐའ་དེ་ཁས་ལེན་གནང་གི་ཡོད་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས།